ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཡང་དང་ཚོ་ཚེས་23ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་591དེ་ཅིག་གསན་ན། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ང་ཚོ་ག་རེ་ཟེར་དེ་རེད། ཡང་སྤྱིར་བཏང་གི་ཡང་དེ་རེད་ཆབ་སྲིད་ད་གནད་དོན་གལ་ཆེ་བ་ཡང་གཞན་པ་གསུམ་ཙམ་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་སྟེང་དུ་ནམ་རྒྱུན་རྟག་པར་བཞིན་བཤད་དེ་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་འདྲ་ང་ཚོ་གནད་དོན་གཞན་པ་ཅིག་ག་རེ་སྐོར་ལ་ཆགས་འདུག་ད་འདི་ཕལ་ཆེར་དེ་འདྲ་མདང་དགོང་དེ་འདྲ་ང་ཚོ་སྤྱི་ཟླ་4པའི་དེ་འདྲ་ཚེས་དེ་འདྲ་22སོ་ནས་འགོ་བཙུགས་བྱས་ད་ལྟ་ཨ་རི་དང་ཨ་ནི་ཧྥི་ལི་པིན་གཉིས་བར་ལ་ཡང་དཔེ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཞིག་ད་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་འདྲ་སོང་ད་དེ་འདྲ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་གི་གནད་དོན་འདི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ར་བསམས། དེ་ཕྱི་ད་དེ་མཉམ་དེ་འདྲ་ང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆགས་འདུག་ད་དེ་འདྲ་ཕལ་ཆེར་ད་མདང་དགོང་རང་ང་ཚོ་སྤྱི་ཟླ་4པའི་དེ་འདྲ་ཚེས་22ཚོ་ལ་ང་ཚོ་ཕན་ད་འཇར་མ་ནི་གི་ནང་ལ་ཨ་ནི་ད་དེ་རིང་རྒྱ་མི་ག་ད་གསང་ཉུལ་གྱི་བཟོ་འདྲ་དེ་ཕལ་ཆེར་གསུམ་ཙམ་ཅིག་དེ་འདྲ་ད་འཇར་མ་ནི་གཞུང་ངོས་ནས་ག་ད་ཟིན་མེད་དེ་རིང་ག་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་དེ་ད་མདང་དགོང་ཐུག་པ་དང་ང་ཚོ་ག་ཚོད་དེ། སྤྱི་ཟླ་4པའི་དེ་འདྲ་ཚེས་22དེ་ཚོ་ལ་དེ་འདྲ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གང་ཚ་ཕི་ནང་ཏིག་ད་དེ་འདྲའི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་ཏིག་ད་དེ་ད་མདང་དགོང་དུ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་དེ་འདྲ་ད་ཡུཀ་རེན་ཤར་གྱི་ས་ཁུལ་གྱི་བཟོ་འདྲ་ཡང་མ་དེ་གང་ད་གྲོང་གསེབ་འདྲ་བོ་ཞིག་ད་ཕའི་ཟ་ཡིན་ལ་དེ་འདྲ་གང་ད་ཕའི་གསལ་བསྒྲགས་བཟོ་ཞིག་གང་ད་ཅིག་བྱས་སོང་། འོ་ད་དེ་གི་གསལ་བསྒྲགས་བྱས་དེ་སྒང་ལ་ད་ད་ལྟའི་ཆ་ལ་ད་ཡུཀ་རེན་གཞུང་ངོས་ནས་ད་ལན་བཟོ་འདྲ་ཅིག་ག་རེ་བརྒྱབ་ཟེར་ད་དེ་གང་ད་གསལ་བསྒྲགས་དེ་རྫུན་མ་ཡིན་པའི་བཟོ་འདྲ་ཡང་མ་དེ་འདྲའི་གང་ད་ས་ཆ་འདྲ་བོ་ཅིག་ཕར་གང་ད་ར་ཤི་ཡའི་དམག་མི་ལག་པ་ལ་རྩ་བ་ཉིད་ནས་ཤོར་ཡ་མ་རེད་ཟེར་གང་ད་ཕའི་ཅིག་གང་ད་ཡ་ལན་འདྲ་བོ་ཅིག་གང་ད་ཅིག་སྤྲད་འདུག་ཨ་ནི་ད་དེ་ཡ་ལན་སྤྲད་ཙམ་མ་ཡིན་པ་ད་ད་མདང་དགོང་དུ་གང་ད་ད་ར་ཤི་ཡས་གང་ད་ཡུཀ་རེན་གྱི་ས་ཆ་ཅིག་ཟ་ཡིན་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཆ་མིང་ཁོ་རང་གང་ད་ཕའི་ཅིག་བསྟན་གྱི་འདུག་བ། འོ་ད་དེ་གང་ད་ད་མིང་བསྟན་རྒྱུ་ས་ཆ་དེ་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་འོག་ལ་ཡོད་པའི་བཟོ་འདྲ་ཡང་མ་ཡུཀ་རེན་གྱི་དམག་མི་གང་ད་ད་སྟངས་འཛིན་འོག་ལ་ཡོད་རེད་ཟེར་གང་ད་ཕའི་ཅིག་གསལ་བསྒྲགས་སོགས་ད་ཡུཀ་རེན་གཞུང་ངོས་ནས་གང་ད་ཅིག་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་དེ་ད་མདང་དགོང་དུ་གང་ད་ར་ཤི་ཡའི་ངོས་ནས་ཁ་ཕའི་ད་གསལ་བསྒྲགས་བྱས་པ་ནང་ལྟར་དེ་ད་ཡུཀ་རེན་ས་ཆ་ཅིག་ཟ་ཡ་ལ་རེད་བ། འོ་ད་དེ་ངའི་གནས་ཚུལ་གྱི་བདེན་པ་ཡིན་གྱི་མེད་ད་རུང་ཡང་ཞེ་དྲག་གསལ་བོ་ཞིག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ད་རུང་ཡང་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་ད་མདང་དགོང་དུ་བ་རང་ད་ང་ཚོ་ག་ཚ་དེ་སྤྱི་ཟླ་4པའི་ད་ཚེས་21ཙམ་ང་ཚོ་ཕེབས་ད་ཨ་རི་དེར་གྲོས་ཚོགས་འོག་མ་གི་ནང་ལ་ཨ་ནི་དེར་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དེར་ད་དམག་དང་མཚོན་ཆ་གང་དེར་རྒྱབ་སྐྱོར་བྱས་དེར་ད་ཌོ་ལར་ཐེར་འབུམ་60ལ་གང་ད་ཕའི་གྲོས་ཚོགས་འོག་མ་གི་ནས་ད་གང་ད་རྒྱབ་སྐྱོར་ལ་གང་ད་ཅིག་ཐོབ་རོགས། འོ་ད་དེ་རྒྱབ་སྐྱོར་ཐོབ་ཚར་རྗེས་ལ་ཨ་ནི་ད་དེ་གང་ད་ད་ཌོ་ལར་ཐེར་འབུམ་60དེ་ད་ཕར་ཡུཀ་རེན་ལ་གང་ད་བཏང་ང་ཡིན་པ་དེ་ག་ལ་གང་ད་ད་ཕའི་གཏན་འཁེལ་རྒྱུ་བཟོ་འདྲ་ཡང་མ་ག་ལ་གང་ཟག་པའི་དེ་ཐག་ཆོད་སྐྱོར་ལ་ཞིག་ད་ཆགས་རེད་བ། འོ་ད་དེ་ཐག་ཆོད་པ་ནང་ལྟར་གྱི་ཨ་ནི་དེ་གི་ད་ལྟ་ད་ང་ཚོ་ཌོ་ལར་ཐེར་འབུམ་60ནང་ལ་ཡང་སྙིང་ཨ་རི་གི་མཚོན་ཆ་ག་རེ་འདྲ་བོ་ཞིག་བཏང་གི་རེད་ལབ་མཁན་དེ་ག་ལ་ད་ད་ལྟའི་ཆ་ལ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་སོང་ད་དེ་ད་ང་ཚོ་ག་ས་དེ་ད་ལས་ད་ད་ཨ་རི་གི་ཌོ་ལར་ཐེར་འབུམ་60ནང་ལ་ཨ་ནི་ད་ད་ཨ་རི་ངོས་ནས་ཨ་རི་གི་ཟེར་རྒྱུ་དེ་རེད་ད་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་རེད་མཚོན་ཆ་ད་ང་ཚོ་ཨེག་ཊེམ་ལབ་མཁན་རེད་བ། འོ་དེ་ཡང་ཕར་ད་བཏང་ཡ་ཡིན་པའི་བཟོ་འདྲ་དེ་རེད་ད་ཕའི་གནས་ཚུལ་ཞིག་གང་ད་ཅིག་ཐོན་འདུག་འོ། ད་དེ་ཡང་ད་མདང་དགོང་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕེབས་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བཤད་ས་དེ་གང་ད་དང་པོ་དེ་ལ་ད་ལས་དེ་ད་གང་ད་ཨ་རི་གི་དེ་རོགས་སྐྱོར་བྱེད་ཐུབ་ཡ་དེ་གང་ལ་དཔེ་དེ་ཞེ་བོ་སྟེར་ར་བཟོ་འདྲ་དང་ཨ་ནི་ཞེ་བོ་ཞིག་གང་ད་དཔེ་ཐུགས་རྗེ་གནང་ཅིག་གང་ད་ལབ་ཡི་འདུག་བ། དེ་ལ་ཙམ་མ་ཡིན་པ་ད་དེ་ད་ག་རེ་ཟེར་དེ་ཨ་རི་གི་ཟེར་རྒྱུ་དེ་རེད་ད་གང་ད་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་མཚོན་ཆ་དེ་དཔེ་དེ་གང་མགྱོགས་མགྱོགས་ཡུཀ་རེན་ལ་གང་ད་སླེབས་ཀྱི་རེད་ལབ་དེ་རེད་གང་ད་ཕའི་སྐད་ཆ་ཞིག་ད་ད་ཛེ་ལན་སི་ཀི་ངོས་ནས་གང་ད་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལས་དེ་ད། ཨ་རི་དེ་རེད་ད་ཁ་ས་དེ་དམག་དང་མཚོན་ཆ་གི་ཐོག་རེད་ད་དེ་རེད་རོགས་སྐྱོར་ཌོ་ལར་ཐེར་འབུམ་60དེ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ད་ཡུཀ་རེན་གྱི་ནས་ད་དཔེ་དེ་དུས་ཚོད་མང་པོ་ལ་ཕར་གང་ད་ཨ་རི་ལ་རེ་བ་རྒྱབ་རྒྱབ་ཡས་ཀྱི་དེ་རེད་གང་ད་ད་མཚོན་ཆ་དེ་གང་ད་བཏང་ཡ་ཡིན་པའི་བཟོ་འདྲ་གང་ད་ཕའི་གནས་ཚུལ་གང་ད་ཅིག་ཐོན་འདུག་འོ། འོ་དེ་སོང་ཡང་དེ་དེ་གང་ད་ད་ཡུཀ་རེན་ལ་གང་ད་ད་གཏམ་བཟང་གི་བཟོ་འདྲ་ཡང་མ་དེ་གང་ད་ཁ་ས་དེ་ཨ་རི་གི་ནས་གང་ད་ད་ཡུཀ་རེན་ལ་རྒྱབ་སྐྱོར་དེ་གང་ད་ཏིག་ད་ཚད་མཐོ་རུ་གང་ད་ཅིག་ཆགས་ད་ཕྱིར་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་ད་དེ་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་རེད་མཚོན་ཆ་ད་ཨེག་ཊེམ་ལབ་མཁན་དེ་ད་ཡུཀ་རེན་གྱི་བཏང་རོགས་བྱས་ཟེར་པ་དེ་སྔོན་མ་ར་རེ་བ་མང་པོ་བརྒྱབ་ར། ད་ཕལ་ཆེར་ད་2023དེ་རུ་འགོ་བཙུགས་བྱས་ག་ད་ད་ལྟ་བར་དུ་ག་ད་ད་རེ་བ་རོགས་བྱས་ག་ད་ཅིག་བརྒྱབ་ར་བ། ད་ཡིན་ན་ག་ད་ད་ལྟ་བར་དུ་རེ་བ་བརྒྱབ་ན་ག་ད་ད་ཨ་རི་ངོས་ནས་དེ་རྩ་བ་ནས་བཏང་ཡ་མ་རེད་བ། ད་དཔེར་ན་ད་ང་ཚོ་ཁ་ས་དེ་ཨ་རི་གི་ཟེར་རྒྱུ་དེ་རེད་ཐག་རིང་པོ་ལ་འཕུར་ཐུབ་མཁན་ད་ཨེག་ཊེམ་དང་ཨ་ནི་དེ་མཉམ་དུ་ད་ང་ཚོ་འཇར་མ་ནི་གི་ཟེར་རྒྱུ་དེ་རེད་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་ད་ ག་ཚོད་ཊོ་རེ་སི་ལ་ད་རུང་ཡང་བཏང་ཐུབ་ཡོད་མ་རེད། ད་སྤྱིར་བཏང་དེ་ང་ཚོ་ཁ་ས་དེ་དབྱིན་ཇི་དང་ཨ་ནི་ཧྥ་རན་སི་གཉིས་ཆ་ག་ནས་བཏང་རེད་བ། འོ་དེ་བཏང་ནང་ད་གི་ཨ་རི་དང་འཇར་མ་ནི་གི་བཏང་གི་ཉེ་འདྲ་བོ་ཅིག་ཡར་དེ་ན་ད་ལྟ་བར་དུ་གལ་ཅིག་བཏང་ཐུབ་ཡོད་རེད་བ། འོ་དེ་འདྲ་ག་ད་ཕའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལས་དེ་འདྲ་ཨ་རི་གི་ནས་དེའི་མཚོན་ཆ་དང་ཕར་བཏང་ན་ཨ་ནི་ཡང་དེ་ག་ལ་གང་འཚམ་ཕར་ད་ཡུཀ་རེན་ལ་ག་ད་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་མ་ན་ག་ལ་གང་འཚམ་ཕར་དེ་ད་ཡུཀ་རེན་ལ་ག་ད་ཕན་ཤུགས་ཆེ་བོ་ཐོགས་རྒྱུ་རོགས་ཅིག་ག་ད་ཅིག་ཆགས་ད་ཤར་འོ། ད་དེ་ཡང་ང་ཚོ་ཁ་ས་ན་དེ་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་དེའི་མཚོན་ཆ་དེ་ཚོ་ལ་ད་གང་ལྟར་དམིགས་བསལ་གྱི་ཁྱད་ཆོས་ཡང་མ་ན་ཁོང་ཚོ་ལ་དམིགས་བསལ་གྱི་ནུས་པ་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་གང་ལྟར་ཕར་ཐག་རིང་པོ་ཞེ་པོ་ཅིག་ལ་ཕུད་ཐུབ་སྐབས་སུ་ཨ་ནི་གང་ལྟར་ཕར་ད་ར་ཤི་ཡའི་མཚོན་ཆ་བཞག་ས་གི་མཛོད་ཁང་བཟོ་འདྲ་ཡང་མ་ན་དེ་གང་ལྟར་ད་ར་ཤི་ཡའི་དམག་སྒར་ཆེ་དམག་སྒར་གལ་ཆེ་བ་གང་ལྟར་ཕར་སྙོབ་ཐུབ་པའི་དང་ཕར་གཏོར་ཐུབ་པའི་གཏོར་ཐུབ་པའི་དེ་རིགས་གང་ལྟར་ནུས་པ་འདྲ་བོ་ཅིག་གང་ལྟར་ཅིག་ཡོད་རེད་འོ། ཨ་ནི་གལ་དེ་ལས་གལ་ཆེ་གང་ལྟར་ད་དེ་དང་ཚོ་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དེ་ཚོ་དཔེ་དེ་དམིགས་བསལ་དེ་རེད། ད་གང་ལྟར་འབེན་ད་གར་ལ་འཁེལ་ཐུབ་པའི་གང་ལྟར་ཁོ་ལ་ད་ཁྱད་ཆོས་ཡོད་ཟེར་བ་ཡང་མིན་ན་ཁོ་ལ་དེ་རིགས་ནུས་པ་འདྲ་བོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་ངོས་ནས་དཔེར་ན་ཆ་བཞག་ན་ར་ཤི་ཡའི་དེ་རིགས་དམག་སྒར་གལ་ཆེ་ཞིག་ལ་འདིར་ནས་དཔེ་དེ་གཏོར་སྐྱོན་བཏང་ཡོད་ཟེར་བ་ཡང་མིན་ན་ར་ཤི་ཡའི་དེ་རིགས་ད་གང་ལྟར་དམག་དཔོན་གལ་ཆེ་ཟེར་ད་ལྐོག་གསོད་བཏང་དེ་རིགས་གང་ལྟར་དཔེ་དེ། ད་ཁ་ལོ་གནད་འགག་སྐབས་སུ་ཨ་ནི་དེ་གི་མཚོན་ཆ་ཚོ་ཞེ་པོ་ཞིག་གང་ལྟར་བེད་སྤྱོད་འདྲ་བོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་རིགས་གང་ལྟར་དཔེ་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལས་དེ་ད་ཨ་རི་ངོས་ནས་ཟེར་རྒྱུ་དེ་རིགས་ཨེག་ཌམ་དེ་ཕར་བཏང་ཐུབ་པ་ན་ཨ་ནི་ཡང་དེ་གི་100%་གང་ལྟར་དམག་ས་ནང་དེ་རིགས་ད་ཁྱད་པར་བཟོ་ཐུབ་པའི་དེ་རིགས་100%་གང་ལྟར་དཔེ་ཅིག་ག་ལ་ད་ང་ཚོ་ཅིག་གནད་འགག་འདྲ་བོ་ཞིག་ཕར་ཅིག་ཡར་སོང་འོ། ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ཁ་ཟེར་ན་དེ། ད་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡ་དང་ཨ་ནི་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་པོ་ལ་ཐིག་ཐུབ་མཁན་དེ་རེད་ད། ཀར་ཆི་བྷི་རིཇ་ལབ་མཁན་དེ་རེད། ཟམ་པ་ཆེ་བོ་ཞིག་ཨ་ནི་དེ་མཉམ་དུ་ག་ད་དེ་འདྲའི་མེ་འཁོར་ལྕགས་ལམ་ཞེ་བོ་ག་ད་ཕར་ཆེ་བོ་རིང་པོ་ཞིག་རེད་བ། འོ་དེ་གཏོར་ཐུབ་པ་ལ་ད་དེ་ད་ག་རེ་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་དེ་རེད། ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་ག་ད་མཚོན་ཆ་ཚོ་ག་ད་ཅིག་དགོས་ཀྱི་རེད་བ། འོ་དེ་དགོས་ཀྱི་ཡོད་པ་ནང་ད་གི་ཨ་ནི་ད་ལྟའི་ཆར་དེ་ཚོ་བཏང་ཐུབ་ཨ་ན་100%་ད་ང་ཚོ་ཡོང་བཞིན་པའི་དེ་རེད། ད་དམག་ས་ཡི་ནང་ལ་ཨ་ནི་ཡོང་བཞིན་པའི་ཡང་ད་ཁོང་ཚོ་ག་ད་ཕར་འཐབ་འཛིང་དེ་གི་ནང་ལ་100%་ག་ད་ཡུཀ་རེན་ངོས་ནས་དེ་རེད། ད་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་རེད། ད་ག་ས་དེ་ར་ཤི་ཡའི་སྐམ་ས་ཆེན་མོ་དང་ཁྲི་མི་ཡ་གཉིས་པ་ལ་ཐིག་ཐུབ་མཁན་གྱི་ཟམ་པ་དེ་ལ་ག་ད་གཏོར་ཐུབ་པའི་གོ་སྐབས་ཅིག་ག་ད་100%་ཡར་སོང་འོ། ད་དེ་ཡང་དཔེར་ན་ད་ཁ་སང་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་རེད། ད་དེ་གང་ད་ཡོང་བཞིན་པའི་དེ་རེད། ད་ང་ཚོ་དམག་ས་ཡི་དེ་རེད། ད་འཆར་གཞི་གི་ཟེར་བ་ཡང་མ་ད་ཕར་དེ་རེད། ད་འཐབ་འཛིང་གི་དེ་རེད། ད་ང་ཚོ་འཆར་གཞི་གི་ནང་དེ་རེད། ད་ཡུཀ་རེན་གྱི་འཆར་གཞི་གལ་ཆེ་ཤོས་ཅིག་ད་ག་རེ་ཟེར་དེ་ར་ཤི་ཡའི་སྐམ་ས་ཆེན་པོ་དང་ཁྲི་མི་ཡ་གཉིས་པ་ལ་ཐིག་ཐུབ་མཁན་གྱི་ཟམ་པ་རིང་པོ་ཡང་མ་དེ་ཡི་ད་ང་ཚོ་མེ་འཁོར་ལྕགས་ལམ་གཏོར་ཡ་དེ་ག་ད་ཁོང་ཚོ་གི་ད་འཆར་གཞི་གལ་ཆེ་ཤོས་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་བ། འོ་དེ་འཆར་གཞི་ཡིན་པ་ནང་ད་གི་ཨ་ནི་དེ་གཏོར་ཐུབ་པའི་ད་མཚོན་ཆ་དེ་གང་ལྟར་ད་དེ་ཤར་དགོས་རེད་བ། འོ་དེ་འདྲའི་གང་ལྟར་ད་ནས་དེ་ཚེ་སྐབས་སུ་ཨ་ནི་དེ་བཏང་ཡ་དེ་ཡང་ག་ལ་གང་འཚམ་ད་ཁ་ལོ་ད་འགྱུར་བ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་དེ་ངའི་གནས་ཚུལ་གང་ལྟར་ཕར་བཏང་གི་ཡོད་དང་མེད་ཡང་མིན་ན་གང་ལྟར་ཕར་ན་སླེབས་ཀྱི་མེད་དེ་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ། ད་དེ་ཡང་སྤྱིར་བཏང་དང་ཚོ་མདང་དགོང་དང་གང་ལྟར་ཨ་རི་གི་དེ་རེད་ད། ག་རེ་ཟེར་དེ་གྲོས་ཚོགས་འོག་མ་གང་ལྟར་ད་དེ་ཐག་གཅོད་དེ་བྱས་ཚར་རེད་བྱས་དང་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ད་ཕར་ཁ་ལོ་ད་དེ་ད་ནན་བཤད་སོར་ག་རེ་བྱས་ད་དེ་གང་ལྟར་བས་དེ་གྲོས་ཚོགས་གང་ལྟར་འོག་མ་ན་ད་དེ་རེད་རྒྱབ་སྐྱོར་ཐོབ་ཚར་བ། འོ་དེའི་རྗེས་ལ་གང་ལྟར་ད་གྲོས་ཚོགས་གོང་མ་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ལམ་སང་དེ་ལ་གང་ལྟར་བས་དེ་མཚན་རྟགས་རྒྱག་ཡ་ཡིན་པའི་སོར་ཨ་ནི་མཚན་རྟགས་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་ལམ་སང་བས་ད་གང་ལྟར་ད་ལྟ་གི་དུས་ཚོད་བས་ད་ཡུཀ་རེན་གྱི་དམག་ས་ནང་ལ་མཚོན་ཆ་ག་རེ་དགོས་ཀྱི་འདུག་ཡང་མ་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཚོ་གང་ལྟར་ད་སྲུང་སྐྱོབ་བྱེད་ཀྱི་ཆོག་ཐུབ་པ་ར་ག་ད་ཕེ་ད་ཅིག་རྒྱལ་སྒོ་ཞིག་གང་ལྟར་ཉི་མ་ཉི་མ་ལ་རྒྱལ་སྒོ་རུ་བ་འོ་དེ་རེད་དེ་པ་དེ་གང་མགྱོགས་མགྱོགས་ཕ་ད་གང་ལྟར་ད་བཏང་ཐུབ་པ་བྱེད་ཀྱི་ཡིན་ལ་དེ་རེད་ག་ད་ཕེ་ད་ཅིག་ནན་བཤད་སོར་ཞིག་གང་ལྟར་ཅིག་ཆ་ཤར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཆ་ལ་ཕེ་དེ་ག་ད་ཕེ་ཏིག་ཁ་ལོ་ད་འགྱུར་བ་ཡག་པོ་བྱུང་གི་ཡོད་སོར་བ་ཡང་མ་ད་ཕེ་ན་ག་ད་ཏིག་ད་གང་ལྟར་ཁ་ལོ་ད་དེ་འདྲས་ག་ད་ད་ཕྱོགས་ཚང་མ་ང་ནས་ཤུགས་ཞེ་པོ་ཞིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་མིན་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་མདང་དགོང་ཐོག་གང་ལྟར་ད་ཨ་རི་གི་ནས་ད་ཕ་གང་ལྟར་ཡུཀ་རེན་ལ་དེ་ཨ་རི་གི་དེ་ད་ཌོ་ལར་ཐེར་འབུམ་60་གང་ལྟར་ད་རོགས་སྐྱོར་བྱས་པ་གང་ལྟར་ད་ཕའི་གསལ་བསྒྲགས་ཟེར་ཡམ་དེ་གང་ལྟར་ཐག་བཅད་དེ་གང་ལྟར་ཅིག་ཕྱི་ཚར་བ་འོ་ད་དེ་ཕྱི་ཚར་རེད་རྗེས་ད་གང་ལྟར་ཕ་བཞིན་ད་མདང་དགོང་ད་ང་ཚོ་སྤྱི་ཟླ་4་པའི་དེ་ཚེས་22་ཚོ་ལ་དེ་ད་དབྱིན་ཇི་གི་ངོས་ནས་ད་ལྟ་ཕ་ཡང་ཡུཀ་རེན་ལ་དེ་ད་མཚོན་ཆ་དང་ཨ་ནི་དམག་གི་ཐོག་ནས་རོགས་སྐྱོར་དང་ད་གང་ཟེར་འདི་དབྱིན་ཇི་གི་པེ་ཤ་ད་ལས་ཌོ་ལར་ས་ཡ་500་ཅིག་གང་ལྟར་ཕ་བཏང་ཡིན་དེར་གང་ལྟར་ད་ཌོ་ལར་ལ་འགྲིག་མ་སོང་ད་འདི་དབྱིན་ཇི་གི་པེ་ཤ་དེ་ང་ཚོ་པའུན་ལ་ཉེ་ཟེར་བ་འོ་དེ་འདྲ་ཕ་ཆེ་ས་ཡ་500་ཅིག་ཕ་ད་ཡུཀ་རེན་ལ་གང་ལྟར་བཏང་ཡ་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལས་དེ་ད་དབྱིན་ཇི་ངོས་ནས་ཕ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གང་ལྟར་ད་ག་རེ་ཟེར་ང་ཚོ་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ནས་ད་ལས་དེ་བས་དེ་རྒྱབ་སྐྱོར་ཤུགས་ཆེ་ཤོས་འདྲ་བོ་ཅིག་ཡང་མ་ད་ལས་དེ་གང་ལྟར་རྒྱབ་སྐྱོར་བས་དེ་ད་ཁ་ལོ་ད་ཚད་མཐོ་ཤོས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་ལས་དེ་ད་དབྱིན་ཇི་གི་དེ་རེད་ད་དམག་དང་མཚོན་ཆ་རོགས་སྐྱོར་བྱས་ད་ད་རྡོག་རྡོག་དེ་ན་མཚོན་ཆ་ག་རེ་འདྲ་བཏང་ཡ་རེད་ཟེར་ད་དེ་དང་པོ་དེ་ལ་ད་ང་ཚོ་ཕའི་དམག་ས་ན་རྒྱལ་སྒོ་གི་དེ་རེད་ད་ང་ཚོ་ཕར་ཚུར་དམག་མི་དབོར་མཁན་གྱི་ད་གང་ལྟར་མོ་ཊ་ཟེར་བ་ཡང་མིན་ཕར་ཚུར་དེ་རེད་མཚོན་ཆ་དབོར་མཁན་གྱི་ད་མོ་ཊ་དང་དེ་རེད་ཅིག་རུ་དགོས་རུ་འཕྲུལ་འཁོར་རིགས་དགོས་རུ་བ་འོ་དེ་འདྲ་ཕལ་ཆེར་བསྡོམས་པའི་600་ཞིག་བཏང་ཡ་རེད་ཤག་ཨ་ནི་དེ་མཉམ་དུ་ང་ཚོ་ད་ང་ཚོ་ཡང་མཚོ་དམག་དང་འབྲེལ་བ་གྱི་དེ་རེད་གྲུ་གཟིངས་ཟེར་བ་འོ་དེ་འདྲ་ཕལ་ཆེར་60་བཏང་ཡ་རེད་ཤག་ཨ་ནི་དེ་མཉམ་དུ་ད་ མཚོན་ཆ་བཀག་ཉར་གྱི་མ་ལག་ཟེར་བ། ཡང་མ་ན་ག་ད་ད་ཁ་ལོ་ད་མཚོན་ཆ་བཀག་ཡ་དེ་ང་ཚོ་ད་ཅིག་ཨིན་ཇི་སྐད་ནང་སི་སི་ཊེམ་ཡོད་རེད་བ། འོ་དེ་འདྲ་བསྡོམས་པའི་ཕལ་ཆེར་1600་ཅིག་བཏང་ཡ་རེད་ཤག་ཨ་ནི་ད་དེ་མཉམ་སྤྱི་བཏང་ད་ང་ཚོ་ཁ་ཟེར་དེ་མེ་མདའ་ལ་རྒྱལ་སྒོ་ཡོད་རྒྱུ་མདེའུ། ཨ་ནི་དེ་ལ་ད་ང་ཚོ་ལྕགས་ཁྲབ་འཁོར་ལོ་དང་ད་ཊེང་དེ་རང་ད་མདེའུ་གང་ད་མང་པོ་ཞེ་པོ་ཞིག་དགོས་རེད་བ། འོ་དེ་འདྲའི་ཕལ་ཆེར་མདེའུ་གི་རིགས་ཕལ་ཆེར་ས་ཡ་4་ཙམ་གང་ད་བཏང་ཡ་འདྲ་བོ་ཞིག་གང་ད་ཅིག་རེད་ཤག་རེད་བ། འོ་ད་དེ་གང་ད་ཁ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ནས་ད་ལས་དེ་ད་ཨིན་ཇི་གི་རྒྱབ་སྐྱོར་ཤུགས་ཆེ་ཆེ་འདྲ་བོ་ཞིག་གང་ད་ཅིག་ཆེ་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་གི་དེ་ལ་ད་ང་ཚོ་ཁ་ཟེར་དེ་ཨ་རི། ཨིན་ཇི། ཡུ་རོབ་རེད་བ། འོ་ཁོང་ཚོ་ཚང་མ་ང་ནི་ད་གང་ལྟར་ཕར་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་བྱས་ཡོད་ཟེར་བ། ཡང་མིན་ན་ཕར་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་རོགས་སྐྱོར་བྱས་ཡོད་དེ་རེད། གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་དཔེར་ན་ད་མདང་དགོང་ད་ང་ཚོ་ཁ་ཟེར་དེ་ཨ་རི་དང་ད་ལྟ་ཨིན་ཇི་གཉིས་ཆ་གི་དེ་རེད་ད་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ལྟ་ཕལ་ཆེར་མདང་དགོང་ད་ང་ཚོ་ཁ་ཟེར་དེ་སྤྱི་ཟླ་4་པའི་ཚེས་22་ཙམ་དུ་ཕའི་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ལེག་ཛམ་བྷག་ལབ་མཁན་དེ་ནང་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དང་གང་ལྟར་ཚོགས་མི་ཚང་མ་གང་ལྟར་ཕྱི་སྲིད་བློན་ཆེན་ཚང་མ་ཕེབས་ནས་གང་ལྟར་ཅིག་འཛོམས་བྱས་རེད་བ། ཨ་ནི་ཁོ་ཚོ་འཛོམས་མེད་ཙམ་མ་ཟད་ཨ་ནི་ཁོ་ཚོ་ཕེབས་ནས་ད་གྲོས་བསྡུར་གལ་ཆེ་བ་དེ་ག་རེ་བྱས་ད་དེ་གང་ལྟར་ད་ལྟ་གི་ཟི་ལ་ཕེབས་ད་ཡུཀ་རེན་ལ་ད་དམག་ས་ནང་ལ་རྒྱལ་སྒོ་ཆེ་ཤོས་ཀྱི་མཚོན་ཆ་དེ་ག་རེ་རེད་དོ། ཡང་མིན་ན་ད་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཨ་ནི་དེ་གི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད། ཆུ་མཛོད་དང་གློག་ཁང་སོགས་གང་ལྟར་ད་སྲུང་སྐྱོབ་བྱས་ད་མཚོན་ཆ་རྒྱལ་སྒོ་ཆེ་ཤོས་ག་རེ་ཡིན་མིན་སྒང་ལ་ཁོ་ཚོ་ཕེབས་གང་ལྟར་ད་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ཟེར་བ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རིགས་དེ་བ་དེ་གང་མགྱོགས་མགྱོགས་ཕར་གང་ལྟར་བཏང་ཐུབ་ཡ་ཟེར་བ་དང་ཡང་མ་དེ་གང་ལྟར་བཏང་ཐུབ་ཡ་སྒང་ལ་གང་ལྟར་ཕེབས་ཞེ་པོ་ཞིག་ད་ཤུགས་རྒྱག་ཡ་ཞིག་གང་ལྟར་ཕེབས་ཁོ་ཚོ་གྲོས་བསྡུར་ཞིག་བྱེད་དུས་གང་ལྟར་ཕེབས་གནས་ཚུལ་ཅིག་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་རྗེས་ལ་གང་ལྟར་ཁ་ཟེར་དེ་ཨ་རི། ཨིན་ཇི། ཡུ་རོབ་རེད་བ། འོ་ཁོང་ཚོ་ཚང་མ་ང་ནི་ད་གང་ལྟར་ཏིས་ད་གོམ་པ་ཤུགས་ཆེ་བོ་ཞིག་རྒྱག་གི་ཡོད་ཟེར་བ། ཡང་མ་ཏིས་ད་ཐག་གཅོད་གལ་ཆེ་བོ་ཞིག་བྱས་ཡོད་དེ་རེད། གང་ལྟར་ཕེབས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རི། ཡུ་རོབ། ནེ་ཊོ། ཨིན་ཇི་ཁོང་ཚོ་ཚང་མ་གི་ད་དེ་འདྲའི་གང་ལྟར་ཏིས་ད་གོམ་པ་ཤུགས་ཆེ་བོ་རྒྱག་གི་དུས་ཚོད་ཀྱི་ཟེར་བ། ཡང་མ་ཐག་གཅོད་ཤུགས་ཆེ་བོ་ཞིག་གི་དེར་དུས་ཚོད་སླེབས་ཚར། ད་འདི་ག་རེ་ཟེར་ན་གང་ལྟར་ད་ལྟའི་ཆ་ལ་ཕེབས་དམག་ས་ནང་ལ་གང་ལྟར་ཡུཀ་རེན་ལ་ཞེ་པོ་ཞིག་ད་དཀའ་ངལ་འཕྲད་ཟེར་བ། ཨ་ནི་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ས་ཆ་ག་ལ་གང་ས་ཡིན་གང་ལྟར་ཕར་ད་མུ་མཐུད་ཤོར་ཡ་དེ་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཙི་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་དེར་བྱས་དེར་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་ལས་ཞེད་སྣང་ཚ་ད་ལྟ་དེ་གི་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེ་རེད། ད་ཆུ་མཛོད་དང་གློག་ཁང་ལ་འདིར་བྱས་ད་གཏོར་སྐྱོན་བཏང་ཡ་དེ་བས་དེ་སྔར་དང་མ་འདྲ་བའི་ད་ལྟ་དེ་ལ་ཞེ་པོ་ཞིག་ད་ཞེད་སྣང་ཚ་རུ་གང་ལྟར་ད་ཅིག་བཏང་རེད་བ། འོ་དེ་རེད་གང་ལྟར་ཕེབས་འགྱུར་བ་ཅིག་གི་ཁྲོད་ནས་ཨ་ནི་ད་ལྟའི་ཆ་ལ་ད་ཕེབས་ཡུཀ་རེན་ལ་ཕྱོགས་ཡོངས་ནས་ཞེ་པོ་དཀའ་ངལ་འཕྲད་སོང་ར། ཕྱོགས་ཡོངས་ནས་གང་ལྟར་ཕེབས་ཞེ་པོ་ཞིག་ད་ཕེབས་ཕམ་ཁ་རག་ཉེན་ཁ་ཅིག་ཡོང་འདུག་བ། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཚོགས་པ་གི་ཟེར་བ། ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཨ་རི་དང་ཡུ་རོབ་ནེ་ཊོ་ཁོང་ཚོ་གང་ལྟར་ད་ཐག་གཅོད་གལ་ཆེ་བོ་བྱས་དེ་རེད། གང་ལྟར་ད་དུས་ཚོད་དེ་འདྲའི་གང་ལྟར་ད་ཕེབས་དེ་དུས་ཚོད་གཉན་འཕྲང་ཅན་འདྲ་ཞིག་གང་ལྟར་ཅིག་སླེབས་ཤག་བ། འོ་དེ་སླེབས་པ་ནང་ལྟར་གི་ཨ་ནི་ད་ལྟའི་ཆ་གང་ལྟར་ཁོང་ཚོ་དེ་འདྲ་ཅིག་བྱེད་ཐུབ་ཡ་དེ་ག་ལ་གང་འཚམ་ཡང་ཡག་པོ་ཡིན་པའི་ཟེར་བ། ཡང་མིན་ན་དེ་ག་ལ་གང་འཚམ་ད་གང་ལྟར་དུས་ཚོད་ལ་དཔེ་ཡོད་གང་ལྟར་ད་དེ་ག་རེ་ཟེར་ཐག་གཅོད་ཀྱི་ཟེར་བ་འདྲ་བོ་ཅིག་ཕལ་ཆེར་ཅིག་རེད་བསམ། ཨོ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཁ་ས་དེ་ད་ལྟ། འོ་ད་དེ་ཕལ་ཆེར་ད་ལྟ་ང་ཚོ་ཁ་ས་དེ་རིང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ལྟའི་ཆར་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ད་ལྟའི་ཆར་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་བ་གི་ཟེར་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ཕལ་ཆེར་མདང་དགོང་དུ་བ་རང་ཚོ་ཁ་ས་དེ་སྤྱི་ཟླ་4་པའི་དེ་ད་ཚེས་21་ཙམ་ལ་ང་ཚོ་ཕེབས་ད་དེ་གྷ་ཟ་གི་གྲོང་ཁྱེར་དེ་ད་ཁཱན་ཡུ་ནི་ལ་རེད་བ། འོ་ད་དེ་གི་ནང་ལ་ཡོད་རྒྱུ་དེ་རེད། ད་སྨན་ཁང་ཞིག་ནང་ལ་ཨ་ནི་ད་གང་ལྟར་ཕེབས་ཁ་ས་འདི་རེད། མི་གི་གང་ལྟར་རོ་མི་གི་ཕུང་པོ་ཞེ་པོ་སྦས་དེ་གང་ལྟར་ཕེབས་ས་ཆ་འདྲ་བོ་ཞིག་གང་ལྟར་ཅིག་རྙེད་ཤག་ཨོ། ཨ་ནི་ད་དེ་གི་ནང་ལ་ཕལ་ཆེར་དེ་འདྲ་མི་གི་རོ་ཟེར་བ་ཡང་མིན་ན་གང་ལྟར་མི་གི་ཕུང་པོ་བསྡོམས་པའི་ཕལ་ཆེར་200་ལ་བརྒལ་བ་ཞིག་གང་ལྟར་དེའི་ནང་ལ་སྦས་ཡོད་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ། ཨ་ནི་དམིགས་སུ་བཀར་བྱས་ད་དེའི་དེ་དང་ཚོ་ཕུང་པོ་སྦས་ས་འདྲ་བོ་ཚོ་ཆ་ཤ་ཕུང་པོ་སྦས་ས་ས་ཆ་འདྲ་བོ་ལ་དེ་འདྲ་ཁ་སང་དུ་ཨི་ཟི་རལ་གྱི་དམག་མི་ངན་དེ་ཚོ་ལ་གང་ལྟར་བརྟག་དཔྱད་བྱས་ཡོད་ཟེར་བ། ཡང་མིན་དེ་ཚོ་ལ་གང་ལྟར་ཨི་ཟི་རལ་དམག་མི་འཛུལ་བཞག་ད་དེ་ཚོ་ལ་ཏིག་ཙམ་ད་ཕེ་ཁ་ལོང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཨོ་པ་རེ་ཤན་དེ་རུ་ཅིག་བྱས་ཡོད་ཙང་ད་ཕེ་གནས་ཚུལ་མང་པོ་ཞིག་གང་ལྟར་ཐོན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཁ་ས་དེ་ད་ཁ་སང་དུ་ཨི་ཟི་རལ་གྱི་དམག་མི་ངན་དེ་རེད་ད་པེ་ལི་སི་ཐན་གྱི་མི་མང་གང་ལྟར་ད་བསད་ཡས་ཀྱི་ཟེར་བ། ཡང་མིན་གང་ལྟར་མི་མང་ལ་གང་ལྟར་ད་མནར་གཅོད་ཟེར་བ་མང་པོ་བཏང་། ཨ་ནི་དཀྱིལ་མ་ད་གང་ལྟར་ཁོང་ཚོ་ཕེ་ད་སྲོག་ཤོར་བའི་སྐབས་སུ་ཨ་ནི་དེ་འདྲའི་སྐབས་སུ་ཁོང་ཚོ་གི་ཕུང་པོ་དང་ཨ་ནི་ཁོང་ཚོ་གི་རོ་ཚང་མ་གང་ལྟར་ད་དེ་འདྲའི་གི་ས་ཆ་ཅིག་ལ་སྦས་པ་རོ་རེད་ཏོག་ཏོག་དེ་འདྲའི་གང་ལྟར་ཕེ་གནས་ཚུལ་དང་དེ་འདྲའི་གང་ལྟར་འགྲེལ་བཤད་ད་ལྟའི་ཆར་ཅིག་བརྒྱབ་སྟེ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་མདང་དགོང་དང་གང་ལྟར་ཕེ་ད་ཕུང་པོ་སྦས་ས་དེ་ནང་ལ་ད་ཕུང་པོ་ཁ་ཤས་ལ་དུག་ལོག་ཁོ་རང་མི་འདུག་ལ་རྦད་དེ་གང་ལྟར་དམར་རང་དེ་ར་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་འདྲའི་གང་ལྟར་ཕེ་གནས་སྟངས་དུ་ལྟ་ཡི་སྐབས་སུ་ད་གང་ལྟར་རྡོ་ཤ་ན་གང་ལྟར་ཁོང་ཚོ་ལ་ཕེ་ད་མནར་གཅོད་ཞེ་པོ་བཏང་ཟེར་བ། ཡང་མིན་ཁོང་ཚོ་ལ་གང་ལྟར་ཕེ་ད་གང་ལྟར་ཁ་ལ་ཁོང་ཚོ་ཕེ་དེ་ དཀའ་ངལ་ཞེ་པོ་དེ་གང་ལྟར་སྤྲད་རེད་བ། འོ་དེ་འདྲ་དཀྱིལ་མ་ད་གང་ལྟར་རྦད་དེ་ཚང་མ་མཐའ་མ་ད་གང་ལྟར་རྦད་དེ་མནར་གཅོད་མ་བཟོད་ཐོག་ནས་ཨ་ནི་རྦད་དེ་གྲོངས་འགྲོ་ཡ། ཨ་ནི་དེ་འདྲའི་གང་ལྟར་རྦད་དཀའ་ངལ་འཕྲད་བྱས་གང་ལྟར་ད་སྲོག་ཤོར་བྱས་ཨ་ནི་དེ་ན་གང་ལྟར་ད་སྦས་པ་འདྲ་བོ་རེད་ལ། དེ་གང་ལྟར་རྦད་ད་ལྟའི་ཆར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་ང་ཚོ་ག་ཚོད་ཕེབས་ཡ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གྷ་ཟ་གི་ནང་ལ་བཙན་འཛུལ་བྱེད་སྟངས་ཡང་མིན་ན་གྷ་ཟ་ནང་གང་ལྟར་གཏོར་སྐྱོན་བཏང་སྟངས་ཞིག་རེད་བ། འོ་ད་དེའི་སྒང་ལ་གང་ལྟར་ཏིས་ད་སྐྱོན་བརྗོད་ཀྱི་སྐྱོན་བརྗོད་བཟོ་ར་བྱས། ཡང་མིན་ན་དེའི་སྒང་ལ་གང་ལྟར་ལྟ་སྟངས་དེ་ད་ལྟའི་ཆར་ཏིས་ད་ཞེད་སྣང་ཚ་རུ་འགྲོ་ཡ་བཟོ་ར། ཡང་མིན་ན་དེ་ཏིས་གང་ལྟར་ཚད་ཁ་ལོ་ད་དེ་རྦད་དེ་ཞེ་པོ་ཞིག་གང་ལྟར་དམའ་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད། ད་དེ་ཡང་དཔེར་ན། ད་ལྟ་དེ་མདང་དགོང་ང་ཚོ་དེ་རེད་ད་ཕུང་པོ་མང་པོ་ཞེ་པོ་སྦས་རྒྱུ་ས་ཆ་ཅིག་གང་ལྟར་རྙེད་རེད་བ། འོ་དེ་ས་ཆ་རྙེད་ཚར་རེད་རྗེས་ལ་ད་ལྟ་ཨི་ཟི་རལ་གཞུང་ཁོ་རང་ངོས་ནས་ད་གང་ལྟར་ཁ་སང་ད་ཕེ་གང་ལྟར་ཨི་ཟི་རལ་དམག་མི་བཏང་རེད་བ། འོ་ད་དེ་གི་དམག་མི་ཚོགས་པ་ཚོ་གང་ལྟར་ད་བརྟག་དཔྱད་བཟོ་ར་བྱེད་ཡོད་བཟོ་ར། ཡང་མིན་ན་ཁོང་ཚོ་ལ་རྦད་དེ་དྲི་རྩད་བྱེད་ཡོད་ལ། དྲི་རྩད་ག་རེ་བྱེད་ལ་ད་གང་ལྟར་དེ་སྔའི་གནས་ཚུལ་སུ་གིས་བྱས་རེད། ཨ་ནི་དེ་འདྲ་བྱེད་ཀྱི་རྒྱུ་མཚན་དང་དེ་འདྲ་བྱེད་ཀྱི་ད་གང་ལྟར་ཕེ་ག་ལ་ཧོ་ད་དམིགས་ཡུལ་ག་རེ་ག་རེ་ཡིན་མིན་གང་ད་ལྟའི་ཆར་ལ་ད་བརྟག་དཔྱད་འདྲ་བོ་ཞིག་བྱེད་བསྡད་ཟེར་གང་ལྟར་རྦད་གསལ་བསྒྲགས་བཟོ་ཞིག་གང་ལྟར་ཅིག་བྱེད་རེད་བ། ད་གང་ལྟར་དེ་འདྲ་གི་གསལ་བསྒྲགས་ཅིག་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ད་གལ་ཆེ་བོ་དེ་གང་ལྟར་ད་ད་ལན་དེ་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་གྷ་ཟ་ནང་ལ་བཙན་འཛུལ་བྱས། གྷ་ཟ་ནང་གཏོར་སྐྱོན་བཏང་ཡིན་སྐབས་སུ་གང་ལྟར་ད་དམག་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་བཟོ་ར། ཡང་མིན་གང་ལྟར་ད་དེ་འགྲོ་བ་མིའི་ཐོབ་ཐང་གི་དེར་ད་ང་ཚོ་ཁྲིམས་དང་འགལ་བའི་གང་ལྟར་ད་ལས་ཀ་ག་ལ་གང་འཚམ་མང་པོ་བྱས་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ད་ལྟའི་ཆར་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་མདང་དགོང་དེ་བ་རང་ང་ཚོ་ག་ཚ་དེ་ཨ་རི་གཞུང་ཁོ་རང་ངོས་ནས་ད་ག་ཚ་དེ་དེ་ད་ཨི་ཟི་རལ་གྱི་དེར་ད་གང་ལྟར་དམག་མི་ཚོགས་པ་འདྲ་བོ་ཡང་མིན་དེར་དམག་མི་སྡེ་ཚན་ཅིག་ལ་གང་ལྟར་ད་དཔལ་འབྱོར་གྱི་ཉེས་པ་བཏང་ཡ་མི་དེར་མདང་དགོང་ད་གསལ་བསྒྲགས་བྱས་སོང་། ད་དེ་གསལ་བསྒྲགས་བྱེད་ཀྱི་འདུག་བྱས་ན་ད་དེ་འདྲ་གི་དམག་མི་ཚོགས་པ་ཡང་མིན་དེ་འདྲ་གང་ལྟར་དམག་མི་སྡེ་ཚན་ཅིག་ངོས་ནས་གང་ལྟར་ད་ད་ལན་དེ་ད་གྷ་ཟ་ཡི་ནང་ལ་དེ་རེད་ད་དམག་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་བཟོ་ར། ཡང་མིན་གང་ལྟར་ད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གང་ལྟར་ད་ལས་ཀ་བྱས་ཡོད་དེ་རེད། ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡོད་པ་དེ་རང་ད་ཕའི་གསལ་བསྒྲགས་བྱས་སོང་ང་། འོ་ད་དེ་གསལ་བསྒྲགས་བྱས་པ་ནང་ད་གི་གང་ལྟར་ད་ངའི་གནས་ཚུལ་གྱི་ཨི་ཟི་རལ་དམག་མི་ངོས་ནས་ད་དེ་འདྲ་བོ་བྱས་ཡོད་དེ་རེད། གང་ལྟར་ད་ཕའི་གནས་ཚུལ་བཟོ་ར། ཡང་མིན་དེ་རེད་གང་ལྟར་ཕའི་དཔང་རྟགས་འདྲ་བོ་ཞིག་གང་ལྟར་ཅིག་འཐེན་བསྡད་འདུག་ད་དེ་ཡང་དཔེར་ན་ཁ་ས་དེ་དེ་འདྲ་བོ་ཞིག་ད་ལྟ་སྔོན་མ་ད་དེ་ན་ནིང་ད་ང་ཚོ་2022ཀྱི་སྐབས་སུ་ད་ལྟ་ཕའི་ཁ་ས་དེ་ཡུཀ་རེན་གྱི་ས་ཆ་ད་ལྟ་ས་ཁུལ་ད་ལྟ་བུ་ཆ་ལ་ཉེ་ན་ཨ་ནི་དེ་འདྲ་བོ་གཅིག་པ་ཞིག་རྙེད་རོགས། ད་གང་ལྟར་དེ་ཁ་ས་ད་ལྟ་སྔོན་མ་ད་2022སྐབས་སུ་ད་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་སོང་ར། ཡང་མིན་ན་ཡུཀ་རེན་གྱི་དེ་རེད་ད་ས་ཁུལ་ཁ་ཤས་ནས་འཛུལ་བའི་སྐབས་སུ་དེའི་སྐབས་སུ་ད་ར་ཤི་ཡའི་དམག་མི་ངོས་ནས་དེ་རེད་ད་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་བསད་སོང་ར། ཨ་ནི་མི་མང་དཀྱུས་མ་གང་ལྟར་མནར་གཅོད་ཞེ་པོ་བཏང་། ཨ་ནི་དེ་འདྲས་ཕྱིན་ནས་གང་ལྟར་ད་མི་མང་མང་པོ་ཞེ་པོ་ཞིག་ད་སྲོག་ཤོར་འགྲོ་ར། འོ་ཁོང་ཚོས་གང་ལྟར་ད་ཕུང་པོ་མང་པོ་ཞེ་པོ་ཞིག་ད་ཕའི་སྦས་ཡོད་དེ་གང་ལྟར་ས་ཁུལ་ཅིག་མ་ད་ཡུཀ་རེན་གྱི་ས་ཁུལ་དེ་ད་བུ་ཆ་ན་གང་ལྟར་ཅིག་རྙེད་ཡིན་པ། འོ་དེ་འདྲ་བོ་ཅིག་ཨ་ནི་ད་ལན་དེ་ད་ད་ལྟའི་ཆར་ཕའི་ཁ་ས་དེ་གྷ་ཟ་ན་གང་ལྟར་རྙེད་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད། འོ་དེ་ཚོ་ཚང་མ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕའི་ད་གྷ་ཟ་ནང་བྱེད་སྟངས་དེ་ཏིས་གང་ལྟར་ད་འགྲིག་གི་མེད་བཟོ་ར། ཡང་མིན་དེ་ཏིས་གང་ལྟར་ད་ནོར་གྱི་ཡོད་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་དེ། ད་ཕྱི་ལོགས་ལ་སྐད་ཞེ་པོ་རྒྱག་ཡང་ཁོ་ཚོ་རྒྱ་གར་དུ་ཕལ་ཆེར་ཆང་ས་ར་བརྒྱབ་དེ་ཟེར་བ། དེ་ཕྱི་ད་དེ་ཡིན་ང་ཚོ་ག་ཟེར་ད་ལྟ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ལྟ་ཕལ་ཆེར་ད་མདང་དགོང་དུ་ང་ཚོ་ག་ཟེར་དེ་སྤྱི་ཟླ་4པའི་དེ་ད་ཚེས་21དེ་ཚོ་ལ་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་དེར་ད་གང་ལྟར་གསང་བའི་ལས་ཁུངས་ཡང་མིན་དེར་ཨི་ཟི་རལ་གྱི་དེར་ད་བདེ་སྲུང་གི་དེར་གསང་བའི་ལས་ཁུངས་ལབ་རེད། ང་ཚོ་དེར་གང་ལྟར་དམག་མི་དང་འབྲེལ་བ་གྱི་དེར་གང་ལྟར་ད་གསང་བའི་ལས་ཁུངས་རེད་བ། འོ་ད་དེ་གི་གསང་བའི་ལས་ཁུངས་དེར་གང་ལྟར་འགོ་ཁྲིད་མཐོ་ཤོས་ཤིག་ད་ལྟ་མདང་དགོང་ད་གང་ལྟར་རྩ་དགོངས་སོགས་ཤིག་གང་ལྟར་ཅིག་ཞུས་ཤག་ཨ་ནི་ཁོ་རང་གང་ལྟར་ད་རྩ་དགོངས་ཞུ་གི་གང་ལྟར་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་དེ་ན་ན་ནིང་དེ་ད་2023གང་ལྟར་ད་སྤྱི་ཟླ་10པའི་ཚེས་7གྱི་ཉིན་དེ་ལ་ད་ཧ་མ་སི་ག་ནས་ཚུར་ད་ཨི་ཟི་རལ་གང་ལྟར་ད་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས། ཡང་མིན་ཚུར་གང་ལྟར་ཨི་ཟི་རལ་དེར་གང་ལྟར་གློ་བུར་གང་ལྟར་ཕེབས་སྟངས་ཚོ་གང་ལྟར་ད་བཙན་འཛུལ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་བཙན་འཛུལ་བྱས་ད་དུང་གང་ལྟར་ད་ཨི་ཟི་རལ་གྱི་དེར་གསང་བའི་ལས་ཁུངས་ཡང་མིན་གང་ལྟར་ཨི་ཟི་རལ་གྱི་དེར་ད་བདེ་སྲུང་དང་འབྲེལ་བའི་གང་ལྟར་ད་གསང་བའི་ལས་ཁུངས་དེ་སྒོ་ཕྱེ་ཡ་མ་རེད་བ། ད་དུང་བྱས་ན་གང་ལྟར་དེ་སྒོ་མ་ཕྱེ་ལ་བརྟེན་བྱས་གང་ལྟར་ཕེབས་ན་ད་ཧ་མ་སི་འདྲ་མ་འདྲ་བྱེད་ཐུབ་པས་སོ་ར། ཡང་མིན་གང་ལྟར་ཕེབས་ན་གང་ལྟར་མི་སེར་ཁྲག་སྦྱོར་ལས་ཀ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཡོང་བའི་གང་ལྟར་ད་རྒྱུ་རྐྱེན་ཐུག་ས་གཙོ་བོ་ཡང་མིན་དེ་ཚོ་ཚང་མ་གང་ལྟར་བྱུང་བའི་གང་ལྟར་འགན་གཙོ་བོ་དེ་ད་ཨི་ཟི་རལ་གྱི་གང་ལྟར་བདེ་སྲུང་གི་གསང་བའི་ལས་ཁུངས་དེ་གང་ལྟར་ཅིག་འཁུར་གྱི་ཡོད་རེད་བ། འོ་དེ་རེད་གནད་འགག་དེ་གཞིགས་བྱས་ད་གང་ལྟར་ཁོ་རང་གིས་མ་བྱས་པའི་བཟོ་འདྲ་ཡང་མིན་ཁོ་རང་གིས་ད་ལས་འགན་ཏག་ཏག་གང་ལྟར་འཁུར་འགྲོ་ཐུབ་ཡོད་མ་རེད་བ། འོ་དེ་རེད་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་ད་ག་ད་ལས་ཁ་ས་དེ་རྩ་དགོངས་ཞུ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་དེ་ཡིན་ད་ད་ག་ས་ཁོ་རང་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་ནི་གནས་ཚུལ་ཁ་ཤས་ལ་བལྟས་ཡི་སྐབས་སུ་ད་ཕལ་ཆེར་གཅིག་བྱས་ན་སང་ཉིན་གནངས་ཉིན་སོ་སོ་ཨ་ནི་ཁོ་རང་དང་འབྲེལ་བ་ཡོད་དེ་རེད། ཡང་མི་གལ་ཆེ་ད་ཕལ་ཆེར་རྩ་དགོངས་ཞུ་མདོག་ཁ་པོ་རེད་དོ། དེ་རེད་ག་ད་ཕེ་ད་ཅིག་གནས་ཚུལ་དང་དེ་རེད་ག་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་རོ། ད་ཡིན་ན་ངའི་གནས་ཚུལ་གི་དེ་རེད་རྩ་དགོངས་ཞུ་མི་དེ་ད་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ད་ད་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་4པའི་ད་ཚེས་22ཀྱི་ཉིན་དེ་ད་ང་ཚོ་ཁ་ས་དེ་ད་ཨ་རི་དང་ཨ་ནི་ཧྥི་ལི་པིན་གཉིས་བར་ལ་གང་ལྟར་ཕེ་ད་ ཧྥི་ལི་པིན་གྱི་ས་ཁུལ་ཡང་མིན་ད་ཧྥི་ལི་པིན་དང་ཉེ་བོ་གི་ང་ཚོ་ད་ལྷོ་རྒྱ་ནག་རྒྱ་མཚོ་རེད་བ། འོ་དེ་ཚོ་ད་ང་ཚོ་ད་དམག་སྦྱོང་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་འདི་གི་དམག་སྦྱོང་འདི་གི་ནང་ལ་ད་ད་ལན་དེ་ད་ཁ་ཟ་དེ་ཨ་རི་དང་ཨ་ནི་ཧྥི་ལི་པིན་གང་ལྟར་ད་དམག་མི་བསྡོམས་པའི་ཕལ་ཆེར་16000་ལྷག་ད་ཕེབས་ན་ད་འཛུལ་ཞུགས་བྱས་ཡོད་ཟེར་བ། ཡང་མ་ད་ཁོ་ཚོ་ཁ་ཕེབས་དམག་སྦྱོང་བྱེད་དེ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ནི་ད་ལན་གང་ལྟར་ད་དམག་སྦྱོང་བྱེད་སྟངས་དང་རྦད་དེ་སྔར་དང་མ་འདྲ་བ་ཏོག་ཙམ་ད་ལོགས་ཀ་བཟོ་བ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེ་ལོགས་ཀ་དེ་གང་འདྲ་ཆགས་ད་དེ་ང་ཚོ་ཕེབས་ཁ་ས་དེ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་ང་ཚོ་ས་ཁུལ་ཁ་ཤས་བཟོ་བ་ཡང་མ་ད་ང་ཚོ་གླིང་ཕྲན་ཁ་ཤས་དེ་ད་རྒྱ་ནག་དང་ཧྥི་ལི་པིན་གཉིས་བར་ལ་རྙོག་དྲ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ཧྥི་ལི་པིན་གྱིས་ལབ་ན་ཨ་ནི་དེ་གི་གླིང་ཕྲན་དེ་ཚོ་ཧྥི་ལི་པིན་ལ་བདག་གི་ལབ་རེད་བ། ཡང་མ་ན་ཕར་ཕྱོགས་དེ་ལ་རྒྱ་ནག་གིས་ལབ་ན་ཨ་ནི་དེ་གླིང་ཕྲན་དེ་ཚོ་རྒྱ་ནག་ལ་བདག་གི་ལབ་རེད་བ། འོ་དེ་འདྲ་གང་ལྟར་ད་ཕེབས་དེ་གླིང་ཕྲན་རྙོག་དྲ་ཡོད་རྒྱུ་ཡང་མ་ན་དེ་འདྲ་གང་ལྟར་ཕེབས་ས་ཁུལ་རྙོག་དྲ་ཡོད་རྒྱུ་ནང་ལ་ད་ད་ལན་དེ་ད་ཨ་རི་དང་ཧྥི་ལི་པིན་གཉིས་ཀྱི་ནང་ཕེབས་གང་ལྟར་དམག་སྦྱོང་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་ད་དེ་གང་ལྟར་ད་དམག་སྦྱོང་བྱེད་སྟངས་དེ་དོ་བྱས་ན་རྦད་དེ་ཐད་ཀར་ཁ་ཕར་གང་ལྟར་ད་རྒྱ་ནག་ལ་གང་ལྟར་ད་ཉེན་བརྡ་བཏང་གི་ཟེར་བ། ཡང་མ་ན་ཕར་གང་ལྟར་ད་རྒྱ་ནག་ལ་གང་ལྟར་ཕེབས་བརྡ་བཏང་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་བརྡ་བཏང་སྟངས་དེ་ད་གང་ལྟར་དེ་ད་ང་ཚོ་ས་ཁུལ་རྙོག་དྲ་ཡོད་རྒྱུ་ནང་ལ་ད་ག་རེ་ཟ་ཨ་རི་དང་ད་ཧྥི་ལི་པིན་གྱི་ད་གང་ལྟར་ཧྥི་ལི་པིན་གྱི་གང་ལྟར་དམག་སྦྱོང་མ་བྱེད་སྔོན་ལ་ཁ་སང་ད་དེ་ན་རྙོག་དྲ་མང་པོ་ཞིག་བྱུང་སོང་བ། ད་དཔེར་ན་ང་ཚོ་ཁ་ས་དེ་ཧྥི་ལི་པིན་གྱི་དེ་འདྲ་གྲུ་གཟིངས་ཚོ་ལ་རྒྱ་ནག་གི་གྲུ་གཟིངས་ཀྱིས་ཆུ་གཏོར་རེས་ཟེར་བ། ཡང་མ་གང་ལྟར་ཕི་ན་གློག་གཏོར་རེས་བཙུགས་བཞག་ད་ཉེན་བརྡ་དང་སྡིགས་ར་ཟེར་བ་མང་པོ་ཞིག་གང་ལྟར་ཅིག་སྤྲད་སོང་བ། འོ་དེ་རིང་གང་གནས་སྟངས་འཕྲད་ནས་གང་ལྟར་ད་ཁོང་ཚོ་ཕེབས་ན་རྦད་དེ་དཔེ་སྡུག་ཉེན་ན་དམག་ཤོར་བའི་ཉེན་ཁ་ཡོད་ཟེར་བ། ཡང་མ་དེ་རིང་གང་ལྟར་ས་ཆ་རྙོག་དྲ་ཅན་ཚོར་གང་ལྟར་ཁོང་ཚོ་ཕེབས་ད་ཁ་ལོ་ད་ང་ཚོ་ཏིག་ད་ཉེན་ཁ་ཤུགས་ཆེ་གང་ལྟར་ཡོང་བའི་ཕེབས་གང་ལྟར་ད་གནས་སྟངས་ཡོང་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨ་རི་དེ་ཧྥི་ལི་པིན་གྱི་སྲུང་སྐྱོབ་ལ་ཡོང་བ་ཡིན་པའི་ཟེར་བ། ཡང་མ་ན་ཧྥི་ལི་པིན་གང་ལྟར་ད་རོགས་པ་བྱེད་ཡོང་གི་ཡིན་པ་དེ་གང་ལྟར་ད་ད་ལན་བརྡ་གསལ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་ན་དེ་ཧྥི་ལི་པིན་དང་ཨ་རི་གཉིས་དེ་གང་ལྟར་ད་དམག་སྦྱོང་ད་ག་དུས་ནས་བྱས་ན་འགྲིག་དེ་ཙམ་མ་ཡིན་པ་ས་ཆ་ག་ན་ས་ཆ་ག་པར་བྱས་ན་གང་ལྟར་ཅིག་འགྲིག་གི་རེད་བ། དེ་ཡིན་ན་ད་ལན་དམིགས་བཀར་བྱས་ན་ད་རྒྱ་ནག་གི་ཡིན་ལབ་ཡས་ཀྱི་གླིང་ཕྲན་དང་དེ་འདྲ་གི་ས་ཁུལ་ནང་ལ་ཨ་ནི་ཁོ་གཉིས་དམག་སྦྱོང་བྱེད་སྐབས་སུ་ཨ་ནི་དེ་ག་ལ་གང་འཚམ་ཕར་ད་བརྡ་ལན་ཤུགས་ཆེ་བོ་སྤྲད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་ལན་དེ་ད་དམག་སྦྱོང་བྱས་དེ་ད་གང་ལྟར་ག་རེ་ཟ་དེ་ད་ཨ་རི་ཁ་ནས་དེ་ད་ཧྥི་ལི་པིན་སྲུང་སྐྱོབ་བྱས་ཟེར་བ། ཡང་མ་ན་ཧྥི་ལི་པིན་ལ་གང་ལྟར་རོགས་སྐྱོར་བྱས་ལབ་མཁན་དེ་རྦད་དེ་ཁ་ནས་བཤད་པ་ཙམ་མ་ཡིན་པ་ཨ་ནི་དངོས་གནས་ཚུལ་གང་ལྟར་ད་དེ་འདྲ་བོ་ཞིག་ད་ཕེབས་རོགས་སྐྱོར་བྱས་གང་ལྟར་ད་ཕེབས་བདེན་པ་ཡོད་ཟེར་བ། ཡང་མ་ན་དེ་འདྲའི་གང་ལྟར་ད་ཁ་ལོ་ད་ཕེབས་དེ་བདེན་པ་རོ་གང་ལྟར་བསྟན་ཆེད་དུ་ཨ་ནི་ད་ལན་གང་ལྟར་དམག་སྦྱོང་བྱས་ཆེད་འགྲོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཐོ་རང་ཕལ་ཆེར་ད་ཁ་སང་གི་དེ་འདྲ་ནང་ཚོ་ཕེབས་ཨ་རི་གི་ནང་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཨ་ནི་དེའི་ནང་ཚོ་དེ་ཉི་ཧོང་གི་སྲིད་འཛིན་ད་ཧྥུ་མོ་ཀི་ཤི་ད་ཨ་ནི་དེའི་ནང་ཚོ་ད་ད་ལྟ་གི་ཧྥི་ལི་པིན་གྱི་སྲིད་འཛིན་ད་མར་ཀོ་ཇུ་ནི་ཡར་ད་ཁོ་ཚོ་ཕེབས་ནས་ཐུག་བྱས་ཨ་ནི་ག་ད་དེ་ག་རེ་ཟ་ད་ཧྥི་ལི་པིན་དང་རྒྱ་ནག་གི་རྙོག་དྲ་ཡང་མ་ག་ད་ཤར་ཨེ་ཤི་ཡའི་ཁོ་རང་གི་དེ་རེད་ད་བདེ་སྲུང་སྐོར་ལ་གང་ལྟར་ཁོ་ཚོ་ཕེབས་ད་གྲོས་བསྡུར་མང་པོ་ཞེ་པོ་ཞིག་ད་ཅིག་བྱས་སོང་བ། འོ་ད་དེ་གྲོས་བསྡུར་བྱས་སྐབས་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ཧྥི་ལི་པིན་དང་འབྲེལ་ཡོད་དོན་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ད་གང་ལྟར་ཧྥི་ལི་པིན་གྱི་གང་ལྟར་ཨ་རི་ངོས་ནས་ཧྥི་ལི་པིན་སྲུང་སྐྱོབ་བྱེད་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨའི་རོན་ཀླེཌ་ཡིན་ལབ། ཨའི་རོན་ཀླེཌ་ལབ་དགོས་སུ་ད་རྦད་དེ་དཔེ་རྩ་བ་ཉིད་འགྱུར་བ་བཏང་མེད་རྒྱུ་རྦད་དེ་ཞེ་པོ་ཅིག་གང་ལྟར་མཁྲེགས་པོ་ཡིན་དེ་གང་ལྟར་དཔེ་རྣམ་འགྱུར་བསྟན་སོང་ར། ཡང་དེ་གང་ལྟར་སྐད་ཆ་ཁ་སང་ད་བྷའི་ཌེན་ངོས་ནས་གང་ལྟར་ཅིག་བཤད་རེད་བ། འོ་ད་དེ་གང་ལྟར་བྷའི་ཌེན་ཁ་ནས་བཤད་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་གང་ལྟར་དངོས་གནས་ཚོ་གང་ལྟར་དཔེ་དམག་སྦྱོང་བྱས་སོང་ར། ཨ་ནི་དམག་སྦྱོང་བྱས་དེ་གང་ལྟར་དེ་འདྲ་གང་ལྟར་བྱས་གང་ལྟར་བདེན་པ་དེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ལས་བསྟན་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ད་ལས་དེ་ང་ཚོ་ཁ་ས་དཔེ་ད་ཧྥི་ལི་པིན་དང་ད་ཨ་རི་གཉིས་ད་དཔེ་དམག་སྦྱོང་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་ཉིན་དུ་དཔེར་ན་ད་མཚོན་ཆ་ཚོ་འདི་སོང་ད་ཞེད་སྣང་ཚ་བོ་བསྟན་སོང་ར། ཡང་མ་ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་ཡར་ཐོན་ཅན་གྱི་མཚོན་ཆ་མང་པོ་ཞེ་པོ་ཡོད་ར། ད་དཔེར་ན་ང་ཚོ་ཁ་ས་དེ་ཧའི་མར་འདྲ་བོ་དེ་འདྲ་ཨ་ནི་སྤྱིར་བཏང་དེ་རེད་ད་ང་ཚོ་མཁའ་དམག་དང་མཚོ་དམག་འདྲ་བོ་དེ་ད་མཚོན་ཆ་ཡར་ཐོན་ཅན་མང་པོ་ཞིག་རེད་བ། འོ་དེ་འདྲ་དེ་ག་ལ་གང་ལྟར་ད་ལས་ཕེབས་ག་ད་དམག་སྦྱོང་དེ་ལ་བེད་སྤྱོད་བྱས་ཡོད་སོང་ར། ཡང་མ་གང་ལྟར་ཕེབས་ནས་གང་ལྟར་ད་བསྟན་དེ་གང་ལྟར་ཕེབས་ནས་བསྟན་གྱི་ཡོད་ཚུལ་ད་གནས་ཚུལ་ཐོན་རེད་བ། འོ་དེ་ཚོ་ཕྲན་ད་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཕར་རྒྱ་ནག་ལ་སྡིགས་ར་ད་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་ད་བཏང་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་མཉམ་དུ་ད་ལས་དེ་ད་ཧྥི་ལི་པིན་དང་ད་ཨ་རི་གཉིས་བར་གྱི་དམག་སྦྱོང་དེ་ད་ང་ཚོ་ཁ་ས་དེ་ཧྥི་ལི་པིན་དང་རྒྱ་མི་གཉིས་གང་ལྟར་ད་རྩོད་རྙོག་འོག་ས་དེར་ལྷོ་རྒྱ་ནག་རྒྱ་མཚོ་དེ་ཚོ་ནང་ལ་ས་ཁུལ་དེ་ནང་དམག་སྦྱོང་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་ད་ཧྥི་ལི་པིན་དང་ཡང་ཐའེ་ཝན་གཉིས་ཞེ་པོ་ཉེ་བོ་ཡོད་རེད་བ། འོ་དེ་ཚོ་ཡི་གང་ལྟར་ད་མངའ་ཁུལ་ཡང་དེ་ཚོ་གང་ལྟར་ས་ཁུལ་དེ་ནང་ལ་གང་ལྟར་ཁོ་གཉིས་ཕར་དམག་སྦྱོང་བྱེད་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་ཐོན་དེར་ཨོ། ཨ་ནི་དམིགས་སུ་བཀར་བྱས་གང་ཚོ་ཁ་ས་དེ་ད་ན་ནིང་དེ་ད་2023་སྐབས་སུ་ད་ཨ་རི་དང་ཧྥི་ལི་པིན་གཉིས་བར་ལ་དེ་རེད་ད་གང་ལྟར་ཆིངས་བཟོ་ར་བཞག་ཡང་མ་ད་ཁོ་གཉིས་ཕར་གང་ལྟར་ད་ཁ་ལོ་ད་དེ་འདྲའི་མཉམ་རུབ་ཀྱི་ཐོག་ནས་གང་ལྟར་དེ་འདྲའི་ད་གྲོས་འཆར་འདྲ་བོ་བཞག་བྱས་ད་ཨ་རི་གི་དམག་སྒར་ཕལ་ཆེར་བསྡོམས་པའི་དྲུག་ཙམ་ད་ཧྥི་ལི་པིན་ནང་གང་ལྟར་བཞག་ཡ་གང་ལྟར་གཏན་འཁེལ་བ། འོ་དེ་ནང་དམག་སྒར་གསུམ་ཅིག་ད་རྒྱ་ནག་དང་ཧྥི་ལི་པིན་རྙོག་དྲ་ཡོད་ས་ད་ལྷོ་རྒྱ་ནག་རྒྱ་མཚོ་གི་ས་ཁུལ་དེ་ཚོ་འགྲམ་ལ་བཞག་རེད། དེ་ནས་ད་ང་ཚོ་དམག་སྒར་གསུམ་ཅིག་ད་ལྟ་ཕར་ཐའེ་ཝན་དང་ཧྥི་ལི་པིན་གྱི་མཚམས་དུ་གང་ལྟར་བཞག་རེད་བ། འོ་དེ་རེད། གནད་འགག་ཤིན་ཏུ་ད་ལས་གང་ལྟར་དམག་སྦྱོང་དེ་ཡང་ད་ལྷོ་རྒྱ་ནག་རྒྱ་མཚོ་ཙམ་མ་ཡིན་པ་ཧྥི་ལི་པིན་དང་ཐའེ་ཝན་གྱི་ས་ཚོ་གང་ལྟར་དམག་སྦྱོང་བྱེད་འདི་རེད་གནས་ཚུལ་ཐོན་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་རྡོག་རྡོག་བཤད་ན་ད་ ཨ་རི་ཁེ་ན་ག་ཚོད་ད་རྡོ་གཅིག་གི་ད་བྱིའུ་གཉིས་བསད་ཐབས་ཤེས་བྱས་ཡོད་རེད། ད་དེ་ཡང་དང་པོ་དེ་ལ་ཧྥི་ལི་པིན་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་མཉམ་དུ་ཕར་རྒྱ་ནག་དང་སྡིགས་ར་དང་ཉེན་བརྡ་སྤྲད་ཆེད་དུ་དམག་སྦྱོང་དེ་གཅིག་བྱས་དེ་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་གཉིས་པ་དེ་ཐའེ་ཝན་དང་ག་འདྲ་སྲུང་སྐྱོབ་བྱེད་འདུག་ཡང་མིན་ན་དཔེར་ན་ད་ང་ཚོ་ཁ་ཟེར་དེ་གལ་སྲིད་རྒྱ་ནག་གིས་ནི་ཐའེ་ཝན་ལ་ད་བཙན་འཛུལ་བཟོ་རོགས་བྱས། ཐའེ་ཝན་ལ་ག་འདྲ་ད་ཅིག་ཟ་ག་ཡོང་དེ་རིགས་དེ་ཚོའི་སྐབས་སུ་ཨ་ནི་ཨ་རི་ཁེ་ནས་ཧྥི་ལི་པིན་བརྒྱུད་བྱས་ཐའེ་ཝན་ལ་ཡ་ག་འདྲ་སྲུང་སྐྱོབ་བྱེད་འདུག་ཡང་མིན་ན་ག་འདྲ་རྒྱ་མི་གི་བཙན་འཛུལ་དེ་ག་འདྲ་བཀག་དགོས་འདུག་ལབ་ནས་སྒང་ལ་ཡ་ད་དེ་ཚོ་ག་འདྲ་དམག་སྦྱོང་བྱེད་དགོས་དེ་རིགས་ད་ཕེ་ད་གནས་ཚུལ་དེ་རིགས་ག་འདྲ་ཡོང་དེ་འོ་འུ་ཚོ་ལྟ་ཡི་སྐབས་སུ་ག་འདྲ་ད་ལས་དེ་འདྲ་ཨ་རི་གི་དམག་སྦྱོང་དེ་ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ན་རྡོ་གཅིག་གིས་བྱིའུ་གཉིས་བསད་མཁན་རུ་དེ་འདྲ་ག་འདྲ་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཡིན་ད་ལས་དེ་ད་ང་ཚོ་ཁ་ཟེར་དེ་ད་ཧྥི་ལི་པིན་དང་དེ་རེད་ད་ཨ་རི་གཉིས་དེ་རེད་དམག་སྦྱོང་བྱས་དེ་གང་ད་རྒྱ་ནག་ངོས་ནས་ཞེ་པོ་གང་ད་སྐྱོན་བརྗོད་བཟོ་གང་ད་བྱེད་རོགས་ད་སྐྱོན་བརྗོད་དེ་གང་ད་ད་ད་ཁ་ཟེར་ད་ད་གི་ཟེར་ལ་ཕེ་ཨ་རི་ཁེ་དེ་རེད་ད་ཤར་ཨེ་ཤི་ཡའི་དེ་རེད་ད་རྒྱལ་ཁབ་ཚོ་ནང་ལ་གང་ད་ཞེ་པོ་འཛུལ་ཞུགས་བྱས་ཟེར་བ་ཡང་མ་དེ་ཚོ་ལ་གང་ད་ཞེ་པོ་ཐེ་བྱུས་བྱས་ཟེར་བ་ཡང་མ་ཁོང་ཚོ་མཉམ་དུ་གང་ད་ཕེ་ད་ང་ཚོ་དྲག་པོའི་ཐོག་ནས་གང་ད་དཔུང་སྒྲིག་ཡ་ཟེར་བ་དྲག་པོའི་ཐོག་ནས་གང་ད་དམག་སྦྱོང་སོགས་ཞེ་པོ་བྱས་དེ་གང་ད་ཕེ་དེ་སུ་ཞིག་ལ་གང་ད་ཕན་ཐོགས་ཡ་མ་རེད། ཨ་ནི་དེ་ལས་ལྡོག་གང་ད་ཕེ་ས་ཁུལ་ད་ག་རང་གང་ད་བདེ་སྲུང་ལ་གང་ད་གནོད་སྐྱེལ་དགོས་ཟེར་བ་ཡང་མ་ས་ཁུལ་ད་ག་རང་གང་ད་ཕེ་བདེ་འཇགས་ལ་གང་ད་དཀའ་ངལ་སྤྲད་མཁན་ཟེར་བ་ཡང་མ་བདེ་འཇགས་ལ་གང་ད་ཉེན་ཁ་སྤྲད་མཁན་འདྲ་བོ་ཞིག་གང་ད་རེད་ཟེར་ད་ཕེ་སྐྱོན་བརྗོད་འདྲ་བོ་ད་ག་ས་དེ་ད་རྒྱ་ནག་གཞུང་ངོས་ནས་གང་ད་བྱས་འདྲ་བོ་ཅིག་ཆགས་ད་ཤག་འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་གི་ཚིག་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་བདེ་སྲུང་གང་ལྟར་ད་གནས་བབ་དེ་ཞེ་པོ་ཞིག་འགྱུར་བ་འགྲོ་ཚར། ད་འདུག་བྱས་ན་ད་དཔེ་དེ་སྔར་དང་མ་འདྲ་གང་ལྟར་ཕྱོགས་མང་པོ་ཞིག་གང་ལྟར་ད་རྙོག་དྲ་དེ་ཡོང་གི་ཡོད་ཟེར་བ་ཡང་མ་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་ཞེ་པོ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་དེ་རེད་བ། འོ་དེ་རིང་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཨ་རི་ཁེ་ནས་ད་གང་ལྟར་དེ་ལ་གཞིགས་པའི་གང་ལྟར་ད་གོམ་པ་ཞིག་རྒྱག་གི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་རི་གི་ནས་ག་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཞེ་པོ་ཞིག་འཛུལ་བྱས་ད་ཡུཀ་རེན་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱས་སོང་ར་ཡུཀ་རེན་ལ་ཞེ་པོ་རོགས་སྐྱོར་བྱེད་དེ། ཨ་ནི་དེ་ཡིན་ད་གཉིས་པ་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་སོང་ར་ཡང་མ་ད་ང་ཚོ་ཨི་ཟི་རལ་དང་ཧ་མ་སི་ཡང་མ་ད་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་ཡོད་ར་བ། འོ་དེ་ནང་ལ་ཡང་ཨ་རི་ག་ལ་གང་སང་ཤུགས་ཆེ་བོ་འཛུལ་ཡོད་སོང་ར། ཨ་ནི་འཛུལ་བ་ཙམ་མ་ཡིན་པ་གང་ད་ཨི་ཟི་རལ་ལ་རྒྱབ་སྐྱོར་དེ་མུ་མཐུད་བྱེད་དེ་རེད་བ། ཨ་ནི་དེ་ཡིན་ད་ང་ཚོ་ཁ་ས་དེ། ཨ་རི་དེ་ཡུཀ་རེན་དང་ཨི་ཟི་རལ་གཉིས་ལ་རྦད་དེ་ཞེ་པོ་འཛུལ་ཞུགས་བྱས། ཨ་ནི་དེ་ནང་ལ་ཞེ་པོ་དོ་སྣང་བྱས་ཙམ་མ་ཡིན་པ། ཨ་ནི་དེ་ལས་གལ་ཆེ་དང་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ཡང་དང་ཚོ་ཤར་ཨེ་ཤི་ཡའི་ནང་ལ་ད་རྒྱ་མི་གི་སྟོབས་ཤུགས་དེ་བཀག་ཡ་སོང་ར། ཨ་ནི་རྒྱ་མི་གང་ད་ཕེ་ད་ཅིག་ཤུགས་རྐྱེན་ཡོད་ར་བ། འོ་དེ་བཀག་ཡ་ཆེད་དུ་གང་ད་ཕེ་ན་ཡང་ཐབས་ཇུས་ཞེ་པོ་བཏིང་སོང་ར། ཨ་ནི་ཕེ་ན་གང་ད་རྦད་དེ་དོ་སྣང་དང་འཛུལ་ཞུགས་དེ་རྦད་དེ་སྔར་ལས་རྦད་དེ་གང་ད་ཞེད་སྣང་ཚ་གང་ད་དེ་ཆ་ཅིག་ཡ་ཆེ་དེ་འོ། ད་དེ་ཡང་དཔེར་ན་ཨ་རི་ངོས་ནས་ད་ལྟ་ཧྥི་ལི་པིན་ཙམ་མ་ཡིན་པ་དང་པོ་དེ་ལ་ཉི་ཧོང་དེ་ཡང་ད་གང་ལྟར་ཨ་རི་མཉམ་དུ་ཞེ་པོ་ཞིག་ཉེ་བོ་ཁྲིད་ཐུབ་པའི་བཟོ་འདྲ། ཡང་ད་ལྟ་ཨ་རི་གི་བཙུགས་བྱ་རྒྱུ་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་དེར་ཨ་རི་གི་ད་གང་ལྟར་ཁ་ས་དེ་དམག་གི་དེར་ད་ང་ཚོ་ཚོགས་པ་རེད་ད་ལྟ་དབྱིན་ཇི་དང་ཨོ་སི་ཀྲི་ལི་ཡ་གསུམ་ཡོད་རེད་བ། འོ་དེའི་ནང་ལ་ཡང་ད་ཉི་ཧོང་མཉམ་དུ་ཁྲིད་ཐུབ་པའི་དེར་ཅིག་པའི་ཐབས་ཤེས་བྱས་བཟོ་འདྲ། ཡང་མ་གང་ལྟར་ཉི་ཧོང་དེ་ཞེ་པོ་ཞིག་ད་པས་ད་ཁ་ལོ་ད། དམག་གི་གང་ལྟར་དྲག་པོ་ནང་ཞེ་པོ་ཞིག་ད་སྟོབས་ཤུགས་ཆེ་རུ་བཏང་དེ་གང་ལྟར་ད་ལྟའི་ཆ་ཐབས་ཤེས་གང་ལྟར་ཨ་རི་ཅིག་བྱེད་རོགས་ནི་དེ་ཙམ་མ་ཡིན་པ་ཨོ་སི་ཀྲི་ལི་ཡ་གང་ལྟར་ད་ཨ་རི་མཉམ་དུ་ཁྲིད་ཡས་གང་ལྟར་ད་ལྟའི་ཆ་གང་ལྟར་བས་ད་ཐབས་ཇུས་དང་ད་དམག་སྤྱི་ཞེ་པོ་ཞིག་བཏིང་རོགས་འོ་དེ་ལྟར་སོང་ཙང་གང་ལྟར་ད་ལྟ་གི་ཟིན་ལ་ཨ་རི་གི་ནས་ད་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཞེ་པོ་ཐབས་ཇུས་དང་ད་དམག་སྤྱི་ཞེ་པོ་ཞིག་ད་བཏིང་ཡས་འདྲ་བོ་ཅིག་ཆགས་ད་རོགས་ད་ཡིན་ན་དེ་བཏིང་ང་ནང་ད་གི་ཨ་ནི་དེ་ལ་ད་ལེགས་གྲུབ་དང་དེ་ལ་གང་ལྟར་བས་འབྲས་བུ་ག་ཚོད་ཐིམ་ད་ད་ང་ཚོ་ད་དེ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད་ཡས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་མདང་དགོང་ད་ང་ཚོ་དེ་རྒྱ་ནག་དང་ཁ་ས་དེ་ཨ་རི་དང་ད་ཧྥི་ལི་པིན་གཉིས་བར་ལ་དེ་རེད་ད་དམག་སྦྱོང་བྱས་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་དེ་མདང་དགོང་ད་ཕལ་ཆེར་ད་ང་ཚོ་ཕྱི་ཟླ་4་པའི་ད་ཚེས་22་ཀྱི་ཉིན་ད་ང་ཚོ་ཕེ་འཇར་མ་ནི་གི་ནང་ལ་ཨ་ནི་ད་དེ་ད་རྒྱ་མི་གི་དེ་ད་གསང་ཉུལ་ཟེར་ཕལ་ཆེར་མི་གསུམ་ཞིག་ད་འཇར་མ་ནི་གི་གཞུང་ངོས་ནས་ཟིན་མི་དེ་ད་ཕེ་གནས་ཚུལ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་དེ་དང་ང་ཚོ་རྒྱ་མི་གི་གསང་ཉུལ་ལབ་ཡི་སྐབས་སུ་ཡང་དེ་ལམ་སང་བས་དེ་རྒྱ་མི་དེ་རང་ཡིན་པའི་བཟོ་འདྲ་ཡང་མ་ག་ད་རྒྱ་མི་རིགས་དང་ཡིན་པའི་དེ་ང་ཚོ་བས་ད་ང་ཚོ་ཅིག་ལྟ་སྟངས་ར་ཡོང་གི་ཡར་དེ་ནས་ད་ངའི་གནས་ཚུལ་ཕལ་ཆེར་ད་དེ་གི་མི་གསུམ་དེ་རྒྱ་མི་གི་མི་དེ་ར་ད་གལ་ཡིན་ས་མ་རེད། ཨོ་ཨ་ནི་དེ་ལས་ཐོག་ཏུ་ད་དེ་གི་མི་དེ་གསུམ་དེ་ག་ད་འཇར་མ་ནི་ཁོ་རང་གི་མི་ཡིན་པའི་བཟོ་འདྲ་ཡང་མ་ག་ད་འཇར་མ་ནི་གི་མི་སེར་གི་དེ་ར་ད་ཐོབ་ཐང་ད་ག་ད་ལག་འཁྱེར་ཡ་རྒྱུ་དེ་ག་ད་མི་གསུམ་ཅིག་ག་ད་ཅིག་ཆགས་ཏེ་ཨོ། ཨ་ནི་དེ་གི་མི་གསུམ་ནང་ལ་ཕལ་ཆེར་ད་བུ་གཉིས་དང་ཨ་ནི་བུ་མོ་གཅིག་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་ག་ད་ཁོ་ཚོ་གསུམ་ཡོད་པ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་གསུམ་ངོས་དེ་གང་ལྟར་ཕེ་འཇར་མ་ནི་ནང་དེ་རེད་ད་བཟོ་གྲྭ་གི་བཟོ་གྲྭ་ད་བཟོ་གྲྭ་ལ་རིགས་མ་ཁོ་ཚོ་ཁ་ཚ་དེ་ཚོང་གཉེར་ཁང་ལ་རོ་འོ་དེ་འདྲ་གང་ལྟར་ཁོ་ཚོ་ཕེ་ན་ཅིག་བཙུགས་ཤག་ཨོ། ཨ་ནི་ད་དེ་ད་ང་ཚོ་ཚོང་གཉེར་ཁང་དང་ད་གང་ལྟར་ཁོ་ཚོ་ད་ལས་ཀ་གཙོ་བོ་དེ་ག་རེ་ད་དེ་གང་ལྟར་དཔེར་ན་འཇར་མ་ནི་ནང་ལ་ད་དེ་འདྲའི་མཚོན་ཆ་ཅིག་བཟོ་གི་ཡོད་བཟོ་འདྲ་ཡང་མ་ག་ད་དེ་གི་མཚོན་ཆ་དང་ང་ཚོ་ད། མཚོ་དམག་དང་འབྲེལ་བ་ཡོད་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཟོས་རེད་བ། འོ་དེ་ཚོ་གང་ལ་ཁོང་ཚོ་ཕེ་ད་ཉམས་ཞིབ་བྱས་བཟོ་འདྲ། ཨ་ནི་དེ་ཚོ་གང་ལ་ཁོང་ཚོ་ཕེ་ད་སློབ་སྦྱོང་འདྲ་ཞེ་པོ་བྱས་འདུག་ཨ་ནི་དེ་སློབ་སྦྱོང་དེ་ཚོ་བྱས་ན་ད་དེ་འཇར་མ་ནི་གི་མཚོན་ཆ་གང་འདྲ་བཟོས་ཡོད་རེད། ཨ་ནི་དེ་བཟོ་ཡས་གང་ལ་ཕེ་ད་ ཚན་རྩལ་རིག་པ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཡང་མ་འཕྲུལ་ཆས་ག་རེ་བེད་སྤྱོད་བྱེད་ཀྱི་འདུག་ལ་དེ་རིགས་གང་ལྟར་པའི་སློབ་སྦྱོང་སོགས་དེ་རིགས་གང་ལྟར་པའི་ཅིག་ང་ཚོ་ཤེས་བྱ་ཅིག་རེད་བ། འོ་དེ་རིགས་ལ་གང་ལྟར་ཁོང་ཚོ་པའི་སློབ་སྦྱོང་བྱེད་སོང་ར། ཡང་མ་དེ་ཚོ་གང་ལྟར་དེ་ཚོ་སྒང་ལ་ཁོང་ཚོ་གསང་ཉུལ་བྱེད་རེད་བ། འོ་ད་དེ་གསང་ཉུལ་བྱེད་ཚར་རྗེས་ལ་ཨ་ནི་དེ་གི་ད་ང་ཚོ་མཚོན་ཆ་ག་འདྲ་བཟོ་ཡས་ཀྱི་ཚན་རྩལ་རིག་པ་ཨ་ནི་དེ་གི་ཤེས་བྱ་དེ་ཚོ་ཨ་ནི་ཕར་རྒྱ་མི་གཞུང་ལ་གང་ལྟར་ད་སྤྲད་ཀྱི་ཡོད། དེ་རིགས་གང་ལྟར་པའི་གནས་ཚུལ་ཨ་ནི་དེ་རིགས་གང་ལྟར་པའི་ད་ག་ལ་ང་ཚོ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་དེ་གི་མི་གསུམ་དེ་ད་ཟིན་མེད་པ་དེ་རིགས་གང་ལྟར་པའི་གནས་ཚུལ་འདྲ་ཞིག་གང་ལྟར་ཅིག་དེང་དུ་ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཁ་ས་དེ་ད་འཇར་མ་ནི་གི་ནང་ལ་དེ་རེད་ད་གང་ལྟར་རྒྱ་མི་གི་གསང་ཉུལ་དེ་བཟོ་རོགས་ཡང་གང་ལྟར་ཁོ་ཚོ་དེ་རེད་ད་རྒྱ་མི་གི་དེ་རེད་ད་གང་ལྟར་མཚོན་ཆ་བཟོ་སྟངས་གང་ལྟར་ད་དེ་རེད་གསང་ཉུལ་བྱས་དེ་ད་ལན་གི་གནས་ཚུལ་དེ་ཙམ་མ་ཡིན་པ་སྔོན་མ་རེད་མང་པོ་དེ་རེད། ད་དེ་སྔོན་མ་ཐེམ་པའི་སྐབས་སུ་ད་ཐད་ཀར་ཁོ་ཚོ་ད་གསང་ཉུལ་དེ་ད་གས་མ་རེད། དེ་ན་གང་ལྟར་ད་རྒྱ་མི་གི་ངོས་ནས་དེ་རེད་ང་ཚོ་ཁ་ས་དེ་ན་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་ང་ཚོ་ཁ་ས་གནམ་གྲུ་བཏང་ཤེས་མཁན་བཟོ་ར་ཡང་དེ་རེད་ད་གནམ་གྲུ་བཟོ་ཤེས་མཁན་རེད་བ། འོ་དེ་རེད་གང་ལྟར་མཁས་དབང་བཟོ་ར་ཡང་མ་དེ་རེད་ད་བས་དེ་མི་མང་པོ་ཞིག་གང་ལྟར་པེ་ཤག་ཞེ་པོ་སྤྲད་བཟོ་ར་ཡང་མ་ན་ཁོང་ཚོ་གང་ལྟར་བས་བསླུ་ཡས་ཀྱི་ཐབས་ཤེས་ཞིག་འདུག་ལ། ད་དུང་གང་ལྟར་ཁོང་ཚོ་བསླུས་རྗེས་ཨ་ནི་ཁོང་ཚོ་གི་ཁྲིད་ནས་ད་དཔེར་ན་འདི་ཨ་རི་གི་དེ་རེད་ད་ཡར་ཐོན་ཅན་གྱི་དེ་རེད་ད་དམག་གི་གནམ་གྲུ་དེ་ད་F-16་འདྲ་བོ་དང་F-30་ཟེར་དེ་ཚོ་གང་འདྲ་བཟོ་གི་ཡོད་རེད། ཨ་ནི་དེ་ལས་གལ་ཆེ་དེ་དཔེར་ན་དབྱིན་ཇི་གི་དེ་རེད་དམག་གི་གནམ་གྲུ་གཞན་སྣ་ཚོགས་དེ་ཡར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་འཇར་མ་ནི་དང་ད་ཁོང་ཚོ་ད་མང་པོ་ཞིག་རེད་བ། འོ་དེ་ཚོ་རུ་དེ་ག་འདྲ་བཟོ་རེད། ཨ་ནི་དེ་བཟོ་ཡས་ཀྱི་ཤེས་བྱ་དང་དེ་བཟོ་ཡས་ཀྱི་གང་ལྟར་ཚན་རྩལ་རིག་པ་དེ་རྐུ་མ་རྒྱག་ཡ་བཟོ་ར། ཨ་ནི་དེ་ཚོ་ཧ་གོ་ཡ་ཆེད་དུ་གང་ལྟར་སྔོན་མ་རང་ནས་གང་ལྟར་དེ་འདྲའི་གནམ་གྲུ་བཏང་མཁན་ཚོ་གང་ལྟར་པེ་ཤག་མང་པོ་སྤྲད་གནས་ཚུལ་དེ་རེད། ད་དེ་ཡང་དཔེར་ན་དེ་གི་གནམ་གྲུ་བཏང་མཁན་མང་ཆེ་བ་ག་ལ་གང་འཚམ་དབྱིན་ཇི་ཡིན་པའི་དེ་རེད་གང་ལྟར་གནས་ཚུལ་ཅིག་དེ་རེད་བ། འོ་དེ་དེ་པ་ནང་ལྟར་གི་ད་ད་ལྟའི་ཆ་ད་འཇར་མ་ནི་ནང་དེ་རེད་གང་ལྟར་མི་གསུམ་ཅིག་ཟིན་པའི་དེ་གནས་ཚུལ་ཅིག་དེ་འདུག་ཨོ། ད་ཡང་དེ་གི་ད་ལྟ་མི་གསུམ་ཟིན་མེད་དེ་གང་ལྟར་ད་རྒྱ་མི་གཞུང་ནས་ཡང་དེ་རེད་གང་ལྟར་ཁས་ལེན་སོགས་ཤིག་རྩ་བ་ཉིད་གང་ལྟར་ཅིག་ཕྱིན་ར་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་གི་མི་གསུམ་དང་ཨ་ནི་རྒྱ་མི་གཉིས་བར་གང་ལྟར་འབྲེལ་བ་མེད་ཡོད་ས་དེ་རེད་གང་ལྟར་བས་ད་ཅིག་འགྲེལ་བཤད་སོགས་ད་རྒྱ་མི་ངོས་ནས་ཅིག་རྒྱག་འདུག་ར། ད་ཡིན་ན་ད་ག་ས་དེ་འཇར་མ་ནི་ངོས་ནས་ད་གང་ལྟར་ཁོང་ཚོ་རྒྱ་མི་དང་འབྲེལ་བ་ཡོད་ཟེར་ར། ཨ་ནི་འབྲེལ་བ་ཡོད་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་གང་ལ་ཕེབས་ད་ཉེན་རྟོག་པས་ལྟ་ཞིབ་བྱས་ཟེར་ར། ཉེན་རྟོག་པས་གང་ལྟར་ཁོང་ཚོ་བས་གང་ལྟར་ད་དེ་སྟངས་ཚོ་ཁ་ལོ་ད་དེ། ད་ལྟ་དེ་དེ་ག་ད་ཉི་མ་མང་པོ་ག་ལ་ག་ད་འགོ་བཙུགས་ཟེར་བ། འོ་དེ་རེད་ག་ད་གནད་འགག་ཞིག་ནི་ག་ད་ད་ཁོང་ཚོ་རྒྱ་མི་དང་འབྲེལ་བ་ཡོད་དང་ད་བས་ཅིག་འགྲེལ་བཤད་ཞིག་ག་ད་བྱས་རྒྱག་འདུག་ཨོ། ད་དེ་ཡང་ཅི་ད་ང་ཚོ་ཁ་ས་འདི་ད་འཇར་མ་ནི་ནང་དེ་རེད་ད་གསང་ཉུལ་ཡོང་བ་དེ་རེད་ད་ང་ཚོ་གནས་ཚུལ་ར་ད་ད་ལས་དེ་ད་རྒྱ་མི་གི་གསང་ཉུལ་ཙམ་མ་ཡིན་པ་ད་ཁ་སང་གི་འདི་འདྲ་ད་ག་རང་ད་འཇར་མ་ནི་གཞུང་ངོས་ནས་དེ་ཡང་ཁ་ས་འདི་ད་ར་ཤི་ཡའི་གསང་ཉུལ་འགྲོ་དེར་ཕལ་ཆེར་ཡང་མི་གཉིས་གསུམ་ཞིག་ཟིན་མིན་པ། ད་ཐེངས་དུ་བྱས་ན་ཁོང་ཚོ་ད་ལྟ་ཕའི་ར་ཤི་ཡའི་གསང་ཉུལ་དེ་ད་ལྟ་ཕའི་འཇར་མ་ནི་ནང་བསྡད་ཅིང་ཁོང་ཚོ་གི་ད་གསང་ཉུལ་བྱས་ལས་ཀ་གཙོ་བོ་དེ་ཕའི་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ཨ་རི་གི་དམག་སྒར་ཚོ་ལ་གང་ལྟར་ཕའི་གསང་ཉུལ་བྱས་སོང་ར། ཡང་མ་དེ་ག་དམག་སྒར་ཚོ་གང་ལྟར་ཕའི་ལྟ་དགོས་དེ་རེད། གང་ལྟར་ཕའི་གནས་སྟངས་ཤེས་ནས་གང་ལྟར་དེ་འདྲ་ཡང་མི་གསུམ་ཞིག་གང་ལྟར་ཅིག་ཟིན་པ། འོ་ད་དེ་ཟིན་པ་ནང་ད་ཡང་ད་ལྟའི་ཆར་རྒྱ་མི་གི་གསང་ཉུལ་དེ་གང་ལྟར་ཅིག་ཟིན་ཤར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་གང་ལྟར་རྒྱལ་ཁབ་ཕན་ཚུན་བར་ལ་དེ་རེད་གསང་ཉུལ་བཏང་སོང་ར། ཡང་གང་ལྟར་ད་གསང་ཉུལ་ཐོག་ནས་གང་ལྟར་ཕའི་ཁོང་ཚོས་ད་ལས་ཀ་ཞེ་པོ་གང་ལྟར་ཤུགས་ཆེ་བོ་ཞིག་ད་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་ནས་དེ་ད་ལྟ་བརྙན་ཐུང་འདི་ལ་ད་ལྟ་ང་ཚོ་བཤད་ཀྱི་བརྗོད་གཞི་བཞི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཇི་ལྟར་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་དེ་ལས་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ས་ནི་ཚང་མ་ཅིག་གཟིགས་རོགས་བྱེད། ཨོ། དེ་ཇི་ལྟར་དེ་ཡིན་དུས་མཐའ་མ་ལ་ངས་ད་ལྟ་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་རེ་བ་རྒྱག་ལ་ཨ་ནི་ངའི་བརྙན་ཐུང་ལ་ག་ད་ལྟ་ཚོགས་ཞུགས་བྱས་དང་དེ་ཡིན་དེ་ལས་གལ་ཆེ་དེ་ག་ཚོད་ད་དགའ་རྟགས་སྤྲད་ཐུབ་པས་སོ་ར། ཨ་ནི་ཕར་ཚུར་གང་ལྟར་བརྒྱུད་སྐུར་གང་མང་བྱེད་ཐུབ་ན་ང་ལ་ཕན་གྲོགས་ཤིག་གང་ལྟར་ཅིག་ཐོགས་རེ་བ། འོ་དེ་འདྲ་སོང་ཙང་ནི་དེ་གྲོགས་ཚང་མ་བྱེད་ཐུབ་པས་ཨ་ནི་ངས་རེ་བ་འདྲ་བོ་ཅིག་ཞུ་དེ། ཨོ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ནས་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།